ལོ་གཅིག་ལོ་གཅིག་ཡར་ཆེར་འགྲོ་ས་རེད་ད། རེད་བ། ད་ང་ཚོ་དུས་སྐོར་ལ་བསམ་བཏང་བསྡད་ན་ཁྱད་མཚར་ར་ཞིག་འདུག་འདི། སོ་སོ་གི་མི་ཚེ་གི་ཅིག་རྒྱབ་ལྗོངས་འདྲ་བོ་དེ་འདས་པ་དེ་ཆགས་བསྡད་ཀྱི་འདུག་ད་དེང་སྐབས་ཕན་ཆད་སོ་སོའི་ལོ་དེ་ནང་ལ་འདས་ཚར་བའི་གནས་ཚུལ་ག་ཡིན་ན་ད་དེ་དྲན་པ་ནང་བསྡད་བསྡད་ཡོད་རེད་བ། དྲན་པ་ནང་བསགས་བསྡད་ཡོད། ད་དེ་ཆགས་བསྡད་ཀྱི་འདུག་དྲན་པ་ནང་ད་མང་པོ་ཞིག་དྲན་ཡོད་རེད་བ། འོ་དེ། འདི། དཔེར་ན་ང་ཚོ་ཉེ་ཆར་འཕྲོ་ཀྱི་ནང་ལ་ཅིག་དྲན་དགོས་ཡ་འདི་ཚོ། གོམས་འདྲིས་བསྟེན་ནས་ངེས་པར་དུ་དྲན་དགོས་ཡ་འདི་ཚོ་ཁོ། ཅིག་ལྷོད་ལྷོད་འདྲ་བྱེད་དུས་ལས་སླ་པོ་ཅིག་དྲན་རོགས་བྱེད་ཀྱི་མི་འདུག་ར་བ། ད། ཅིག་འདི་བ་དྲན་མི་དགོས་ཡ་འདི་ཚོ། ཕར་བརྗེད་དགོས་ཡ་གི། འདི་འདྲའི་རིགས་མང་པོ་འབྱུང་གི་ཡོད་རེད་བ། མི་དང་ཅིག་ཁ་རྩོད་སྣ་རྩོད་ཤོར་ཡ་འདྲ་པོ་དང་ཅིག་དེ་བ་ཁོ་ལྟ་སྣང་མཐོང་སྣང་ཏོག་ཙམ་ཏོག་ཙམ་མ་མཛེས་པ་རྐྱེན་བྱས་ནས། ཆུང་པ་དེ་ཚོ་དང་སོ་སོ་ལ་ཁ་ངན་ཚིག་ངན་ལབ་བཞག་ངོ་དེ་ཚོ་དྲངས་ཏེ་ལས་སླ་པོ་ཅན་དྲན་བསྡད་ཀྱི་འདུག་རེད་བ། ལས་སླ་པོ་ཅན་དྲན་དགོས་རེད་དེ། དངོས་གནས་བྱས་ན་ང་ཚོ་དེ། བློ་འཛིན་དེ་ཚོ་དཔེ་ཅིག་བློ་ལས་པ་ཆུ་ནང་བཞིན་དེ་རུ་འདོན་ཡོང་གི་དེ་ཚོ་དྲན་དགོས་ར་ཞོར་དེ་ཚོ་དྲན་གི་མི་འདུག་ཁྱེད་ཚ། རེད་བ། ཁོ་པས་འདོན་ཆོག་ཆོག་རེད་དེ་ང་ཚོ་བློ་འཛིན་བྱེད་བྱ་མང་པོ་ཡོད། དེ་ཚོ་དྲན་ལས་སླ་པོ་དྲན་གི་མི་འདུག་ཁོ་ཆེད་མངགས་དུ་ཁོ་ཀུན་སློང་དང་འབྲེལ་ནས་ཅིག་བྱས་ན་མ་གཏོགས་དྲན་རོགས་བྱེད་གི་མི་འདུག་ད་གཞན་པ་དེ་ཚོ་དྲངས་ཏེ། དེ་འདྲའི་ལྷོད་ལྷོད་འདྲ་དེ་ཅིག་བྱེད་དུས་ཨ་ནི་ཁོ་པས་རྣམ་རྟོག་ལུ་གུ་རྒྱུད་ནས་སང་ག་གྱིན་ནས་རྒྱུག་ཡོང་གི་འདུག་ར། སོ་སོ་སེམས་ཁ་ལ་སོ་སོ་ཚུར་ལྟ་དུས་ཙམ་པ་འོ་ད་དེ་ཚོ་དྲངས་ཏེ། ང་ཚོ་མི་ཚེ་གི་རྒྱབ་ལྗོངས་འདྲ་བོ་དེ་ཆགས་བསྡད་ཀྱི་འདུག་འདས་པ་དེ་ཆགས་བསྡད་ཀྱི་འདུག་ད་མ་འོངས་པ་ཟེར་དེ་ང་ཚོ་ཁོ་མི་མངོན་པའི་ཚུལ་གྱིས་རྒྱ་ལོ་དེ་བ་བྱས་ནས་ཁོ་རོ། རྒྱ་ལོ་དེ་བ་བྱས་ནས་ཡར་འགྲོ་ཞིང་ཟེར་གྱི་མ་གཏོགས་ཅིག་ཁོ་ལས་འཇུ་ས་འཆང་ས་མི་འདུག་རོ། མ་འོངས་པ་དེ་ང་ཚོ་སེམས་རང་གི་ཕར་བཟོས་སྐྱོར་འདྲ་བོ་ཅིག་རེད་ཤག་མ་འོངས་པའི་དུས་དེ། རོ། དངོས་གནས་དྲང་གནས་རྟོགས་པའི་དག་ས་འདྲ་བྱས་ཏེ། ད་མི་ཚེ་གི་རྒྱབ་ལྗོངས་དངོས་གནས་དེ་སོ་སོ་གི་འདས་པ་དེ་ཆགས་ཡོང་གི་འདུག་ད་ད་ལྟ་བ་ག་རེ་རེད་ལབ་དུས་ཙམ་པ་ནི་ད་ལྟ་བ་དེ་ཅིག་འདས་མ་འོངས་གཉིས་ཀྱི་དཀྱིལ་མ་དེ་ལ་ཡོད་ལ་མེད་ལ་ཡོད་ལ་མེད་ལ་ཡོད་ལ་མེད་ལ་ཟེར་རོ་ཅིག་རོ། ཕྱེད་ཀ་འདས་ཚར་རྒྱུ་ཕྱེད་ཀ་མ་འོངས་པ་ཡིན་དུ་ཟེར་རོ་ཅིག་བྱས་ནས་འགྲོ་གི་འདུག་ཨ། ད་སྒོམ་དུས་སུ་ང་ཚོ་ཅིག་དཔྱད་སྒོམ་འཇོག་མི་ག་རེ་བྱས་པ་ཡིན་ན་ཡང་ཁོ་ཅིག་སེམས་དེ་ཁོ་རང་ད་ལྟའི་གནས་བབ་ཀྱི་རང་བཞིན་ངོ་མ་དེ་སྒང་ལ་ཕར་ཅིག་གནས་ཡག་གི་གསལ་རིག་གི་རྫས་དེ་ལས་ཀ་དངོས་གནས་ཡག་པོ་ཅིག་སྤྲད་ནས་ཁོ་དེ་དམིགས་པ་ཅིག་སྒང་ལ་བཏགས་ནས་བཞག་ནས་ཨ་ནི་ཁོ་དེ་ད་གིན་ང་ཚོ་དྲན་མི་དགོས་ཡ་དེ་ཚོ་རེད་བ། རྣམ་རྟོག་ལུ་གུ་རྒྱུད་ནས་དྲན་མི་དགོས་ཡ་དེ་གི་དེ་ཁོ་ཕར་གནས་སྐབས་ཅིག་མཚམས་བཞག་ནས། འདས་པ་དེ་གས་དེ་ཁོ་དེ་ལ་རྒྱུག་མ་བཅུག་པ་བྱས་ནས་ཁོ་འདས་པ་དེ་ལ་ཞེ་པོ་རྒྱུག་གི་འདུག་མ་འོངས་པ་ལ་འགྲོ་གི་རེད་དེ། མང་ཆེ་བ་འདས་པ་དེ་ལ་འགྲོ་གི་འདུག་འོ་ད་དེ་འདྲ་བྱས་ནས་ང་ཚོ་གནད་འགག་ཅིག་དེ་འདུག་བ་རེད་བ། ཁོ་རྣམ་རྟོག་རེ་དོགས་ལུ་གུ་རྒྱུད་ནས་བྱས་ནས་འདི་ཅིག་བཀག་ཐུབ་པ་ཡིན་ན། ང་ཚོ་ད་ལོ་ནས་ཁོ་ལོ་རེ་རེ་བཞིན་དུ་ད་ཁོ་ལོ་ཆེར་ཆེར་ཆེར་འགྲོ། ཨ་ནི་ལོ་70 80དེ་བ་ད་ཚེ་རིང་པོ་སྟབས་ལེགས་ནས་དེ་འདྲ་ཅིག་ཁོ་བསྡད་བྱུང་བ་ཡིན་ན། འདི་ཁོ་རེ་དོགས་རྣམ་རྟོག་ག་ཚད་ཉུང་ན་ཡང་ཁོ་ཚེ་མཇུག་དེ་སྐྱིད་པ་ཡོང་གི་འདུག་བ། དེ་མེད་ན་ཁོ་སྲོག་ལ་གནོད་པ་ཆགས་ཀྱི་རེད། རེད་བ། ཡང་ཆོག་ཤེས་ར་ཡོད་མ་རེད། སྲོག་ལ་གནོད་པ་མ་ཆགས་ཡག་གི་ཐབས་ཤེས་བྱེད་དགོས་རེད། འདི་གནད་འགག་འདྲ་བོ་གཅིག་འདི་འདྲ་འདུག་བ་རེད་བ། ད་ཁོ་ང་ཚོ་ད་ལོ་ལོ་གསར་བཏང་རེད་དེ་དངོས་གནས་ཁོ་འདི་ཤི་ཡ་ལ་ཐག་ཉེ་རུ་འགྲོ་གི་ཡོད་དུས་ཁོ་ཤི་ཡ་ལ་ང་ཚོ་ཅིག་སྔོན་བསུས་ནས་ཨ་ནི་རྟེན་འབྲེལ་བྱེད་དོན་འདྲ་བོ་ཆགས་རེད་ད་དེ་རེད་བ། མ་གཏོགས་ཅིག་ཁོ་ལོ་གསར་དངོས་གནས་ཁེལ་མི་འདུག་ཁོ་ཟླ་བ་གཅིག་ཚུར་ཁེལ་ཡོང་དུས་ཚོད་འདི་ལ་ང་ཚོ་ལོ་གསར་ཟེར་མིང་བཏགས་ནས་ཨ་ནི་ཅིག་འདི་ལ་ཅིག་ད་དུས་སྟོན་འདྲ་པོ་མང་པོ་ཅིག་བྱེད་དགོས་རེད་བ་ཡ། དུས་སྟོན་ལབ་དགོས་རེད་ག་རེ། ཁ་ལག་འདྲ་ཞིམ་པོ་འདི་འདྲ་ཟ་རྩེད་མོ་འདྲ་པོ་རྩེ། ཁོ་ཅིག་བྱེད་དགོས་ཡོད་རེད་བ། ཁོ་རང་མདོའི་གཞུང་དུ་སུ་ན་བྱས་ན་ནི། ད་བྱས་ན་འདི་ཉིན་མོ་ལ་ལོ་གསར་ཚེས་པ་1་ལ་བསོད་སྙོམས་འགྲོ་ཡ་རེད། རོ། སྤྲང་པོ་བྱས་ན་སློང་རྒྱག་ཡ་མ་གཏོགས་ཅིག་གི་སུད་སི་རྒྱ་ཚ་ལེའུ་18་ཟ་ཡ་ཡོད་མ་རེད། མི་འདུག་ད། ལོ་གསར་མི་འདུག་ཡོད་མ་རེད། ད་བོད་ལ་ཞེ་པོ་ཞེ་པོ་སྐད་ཡོད་ས་མ་རེད། ཁོ་སྤྱི་བཏང་དེ་ཁོ་ཤག་ཚང་ཆེ་ཡ་འགྲོ་ད་བླ་བྲང་དུ་སུ་ལ་ཏེས་ཏེས་ཡོད་ས་རེད་མ་གཏོགས། གྲྭ་པ་གྲྭ་རྐྱང་ཁོ་རྩམ་པ་ཟ་རྒྱུ་ཡོད་མེད་སྐད་ཆ་རེད་དོ། རྩམ་པ་ཟ་རྒྱུ་ཡོད་མེད་དང་ཇ་དང་ཏེས་འཐུང་རྒྱུ་ཡོད་མེད་སྐད་ཆ་རེད་ཞེས་མ་གཏོགས། ཁ་བོ་ཞེ་དྲག་ལོ་གསར་བཏང་ཡ་ཅིག་ཏུ་ཡོད་མ་རེད། ད་ང་ཚོ་འདི་བ་དུས་འགྱུར་དབང་གིས་འདི་བ་ཕྱི་ལོགས་ལ་མང་པོ་ཅིག་ཁོ་རབ་བྱུང་གི་སྡེ་མང་པོ་ཚུགས་ནས་ནི་འདི་ནང་ལ་ད་ཚོགས་པ་བཙུགས། ཚོགས་སྡེ་བཙུགས་ནས་ཁོ་འདི་གི་གཞུང་འབྲེལ་གྱི་ཚོགས་པ་རུ་བཙུགས་ནས་ད་འདི་འཛིན་སྐྱོང་བྱས། འདིའི་འོག་ནས་ནི་ཁོ་དུས་ཚོད་འདྲ་བོ་ཅིག་བཞག་ཁ་ལག་འདྲ་བོ་བཏང་། ཨ་ནི་ད་འཁྲུག་པོ་འདྲ་བོ་ཅིག་བྱས་རེད་བ། འཁྲུག་པོ་འདྲ་བོ་ཅིག་བྱས་རེད། འདི་རྒྱུས་མེད་མཁན་དེ་འདྲས་དེ་བ་དགོན་པ་ན་ལོ་གསར་དང་དགའ་ཡི་དུས་སུ་ཁ་ཐུག་སླེབས་ན་མ་བདེ་བ་སྐྱེ་ཉེན་ཁ་ཆེན་པོ་ཡོད་རེད། ཨ་མོ་གྲྭ་པ་དེ་ཚོ་དེ་འདྲས་རེད་བ། ཁོ་ཚོ་དེ་འདྲས་བྱེད་ཀྱི་འདུག་བསམ་བསམ་འདྲ་བོ་ཅིག་འོ་དེ། ཡང་ང་ཚོ་ཚོགས་ཆོས་ར་དུས་སུ་ཚོགས་དུས་རྒྱུན་ལྡན་གྱི་དུས་སུ་གང་ལ་ཡང་མི་དཔེ་དད་པ་སྐྱེ་མཁན་དང་དཔེ་གདན་ས་རྩ་ཆེན་པོ་རེད་ཅེས་བསམ་མཁན་མང་པོ་འདུག་བ། ད་དེ་འདྲ་བོ་རེད་བ། དེ་འདྲ་བོ་རེད་འདུག་བ། ད་ཁོ་བསྡད་པ་དེ་བསྡད་ཚར། ད་ང་ཚོ་ག་རེ་བྱུང་ན་ད་ལྟ་བར་དུ་ལོ་དེ་ནང་ལ་སྐྱིད་སྡུག་ལེགས་ཉེས་དང་ཡག་ཉེས་སྒོ་གསུམ་གྱི་བྱ་བ་ལེགས་ཉེས་ག་རེ་བྱུང་ཡོད་ན་ཁོ་འདས་འགྱོ་རེད། ད་ཁོ་རེད་བ། འདས་ཟིན་པ་རེད་ད། ད་ལྟ་ཅིག་ང་ཚོ་ག་རེ་ཟ། བེད་སྤྱོད་གཏང་རྒྱུ་ཡོད་པ་དེ་ད་ལྟ་བ་དེ་རེད་ད། གསོན་པོ་ཡོད་པ་དེ་རེད་བ། དེ་ཁོ་ད་ལྟ་ཟེར་ད་གིན་ང་ཚོ་སྐད་ཆ་བྱུང་བ་ནང་བཞིན་རེད། ཁོ་ཅིག་ཁྱད་མཚར་འདྲ་བོ་ཅིག་ཡོད་ལ་མེད་ལ་ཡོད་ལ་མེད་ལ་རེད་བ། ད་ལྟ་བ་དེ་ག་སེམས་ཡག་པོ་གནས་ན་ང་ཚོ་ཉིན་ཞག་ཕྲུགས་གཅིག་དེ་ཁོ་ལྷོད་ལྷོད་འདྲ་བོ་ཅིག་དང་། ལྷོད་ལྷོད་འདྲ་བོ་ཅིག་ད་དུས་ཚོད་དེ་མར་སྐྱེལ་ཐུབ་ས་རེད་བ། ཟང་ངེ་ཟིང་ངེ་མེད་པ་བྱས་རེད་བ། ལྷོད་ལྷོད་བྱས་ནས། ད་ང་ཚོ་དུས་ཚོད་བྱ་བ་ཆུང་ངུ་ཆུང་ངུ་དུས་ཚོད་སོ་སོ་དགེ་ཕྲུག་འདྲ་བོ་ཡོད་ན་དེ་ལ་ཅིག་ལྟ་རྟོག་བྱེད་དགོས་རེད། ཉིན་ཞག་ཕྲུགས་གཅིག་ནང་ལ་ཅིག་བཟའ་བཏུང་ལོངས་སྤྱོད་དགོས་རེད། སྣོད་ཆས་འདྲ་བོ་བཀྲུ་དགོས་རེད། ཟག་པ་འདོག་དགོས་རེད། ཁོ་ཅིག་ག་རེ་ལབ་དགོས་རེད། སྤྱི་སྐད་ཀྱིས་ང་ཚོ་ངེས་པར་དུ་བྱེད་དགོས་ཡ་རིགས་མང་པོ་ཞིག་ཡོད་རེད་བ་ཡ། ཡོད་རེད་བ། ད་འདི་བྱེད་ག་འགྲོ་དུས་འདི་ཅང་མ་སེམས་ཅང་མ་སེམས་ཟེར་ཁྱོན་ནས་དྲན་རྒྱུ་ཡོད་མི་འདུག་འདི་ལ། རེད་བ། ཁོ་ང་ཚོ་དངོས་ཡོད་གནས་ཚུལ་ཁོ་ངེས་པར་དུ་བྱེད་དགོས་ཡ་ཁོ། འདི་ལུས་ཀྱི་ཆ་ནས་དང་སེམས་ཀྱི་ཆ་ནས་ངེས་པར་དུ་བསམ་དགོས་ཡ་དང་ལུས་ཀྱི་ཆ་ནས་ངེས་པར་དུ་བྱེད་དགོས་ཡ། རེད་བ། ངག་གི་ཆ་ནས་ཀྱང་ང་ཚོ་ཁོ་ངག་དེ་ཁོ་ངེས་པར་དུ་བེད་སྤྱོད་གཏང་དགོས་ཡ། སྒོ་གསུམ་གྱི་ཨ་ནི་ཉིན་རེ་མི་ཚེ་ནང་ལ་ངེས་པར་དུ་བྱེད་དགོས་ཡ། དགོས་མཁོ་ཡོད་པ་ཅིག་བྱེད་དགོས་ཡ་དེ་གས་དེ་བྱས་ནས་བྱེད་དགོས་རེད། འདི་ཅང་མ་སེམས་ཅང་མ་སེམས་ཅང་མ་སེམས་ན་འདི་སོང་ལོང་མེད་པ་ཅིག་བཟོ་གི་འདུག་རེད་བ་ཡ། ད་ཐབས་རེ་འདྲ་བོ་བྱས་ན་ང་ཚོ་ཆུ་ཚོད་5་པ་ལངས་དགོས་རེད། ད་ཁོ་གྲྭ་ཚང་སྒྲིག་འཛུགས་ཅིག་ཡོད་རེད། འདི་རྩ་ཆེན་པོ་ཡོད་རེད་བ། ལངས་དགོས་རེད་ཁོ། ཁོ་དགའ་བཞིན་སྤྲོ་བཞིན་དུ་ཨོ་ད་ང་སང་ཉིན་ཆུ་ཚོད་5་པ་ལངས་ནས་འདི་ཁོ་ཀུན་སློང་ཅིག་བཅོས་ནས་ཨ་ནི་ངས་གྲྭ་མང་ལ་ཞབས་ཕྱི་ཧུར་ཐག་པ་ད་ཅིག་ཞུ་བཞག་དགོས་བསམ་བསམ་འདྲ་བོ་ཅིག་རེད་བ། རེད་བ། འོ་ཁོ་པ་འདི་ཁོ་རྩེད་མོ་གནང་བ་ལ་ཕར་བཞག་ད་རེད་བ། དེ་དཔེ་ཛ་དྲག་པོ་དེ་འདྲ་བཟོ་རྒྱུ་མི་འདུག་སེམས་ཀྱི། རྣམ་རྟོག་གི་ཛ་དྲག་པོ་བཟོ་ཡོང་གི་འདུག་སེམས་པ་ཆུང་བ་དེ་ཚོ་འདི་ཚང་མ་ཛ་དྲག་པོ་བཟོ་དགོས་རེད་ད། ང་ཅིག་རྗེས་ལ་ཐོན་ན་དཔེ་བསགས་ཀྱི་རེད་ཅིག་བྱེད་དགོས་རེད་བསམ་འདི་འདྲ་མ་ཡིན་པ་བྱས་རེད་བ། རྗེས་ལ་མ་ཐོན་ཡག་གི་ཁོ་ཀུན་སློང་བཅོས་འདི་བྱས་གལ་སྲིད་རྗེས་ལ་ཐོན་ན་གལ་ཡོད་མ་རེད་བསམ་བཞག་དགོས་རེད་ད། རེད་བ། ད་རེས་ཉི་མ་གཅིག་བཏང་དགོས་རེད་ག་རེ་ཉི་མ་ན་ཉི་མ་གཅིག་མགོ་འཇོག་དགོས་རེད། ཁྱད་པར་ཡོད་རེད་བ། ལ། ག་རེ་ཟ། ད་རེས་རྗེས་ལུས་ཐེབས་ན་ག་རེ་ཡོད་རེད། ཉི་མ་གཅིག་མགོ་འགྲོ་རེད། ཨ་ལས་འདི་འདྲ་ཞིག་ཞུ་ས་ར་ད། རེད་བ། འོ་ད་འདི་བྱས་ནས་ད་དཔེ་བསགས་སོང་ཅི་ང་མགོ་ཐག་རེ་འགྲོ་དགོས་རེད་ཟེར་དེ་འདྲས་ཀྱི་མ་འོངས་པའི་འབྱུང་འགྱུར་གྱི་ཁོ་འདི་ཡ་ཁེལ་ཡོད་མ་རེད་ད། དེ་འགྱུར་བ་བཏང་ཡ་མི་འདུག་ཨ། དེ་གདམ་ག་ཞེ་དྲག་མི་འདུག་ར། དེ་ལས་གདམ་ག་ཞེ་དྲག་མི་འདུག་གདམ་ག་ཡོད་པ་དེ་གདམ་ག་རྒྱག་ཆོག་གི་རེད་བ། གདམ་ག་མེད་འགྱོ་དེ་ཁོ་མ་ཤ་རྒྱག་ཡིན་ཤ་ཤ་བྱས་ན་ཁོ་ད་འགྲོ་བཞག་དགོས་རེད་ད། རེད་བ། བྱེད་སྒོ་དེ་ཚོ་ཁོ་ཅིག་ད་ཁོ་འདི། ཏོག་ཙམ་ང་ཚོ་བློ་སྦྱོང་གི་ཉམས་ལེན་ཁོ་ནས་ཨ་ནི། དཀའ་ངལ་རིགས་དེ་ཚོ་ཁོ་ཡི་གྲས་100%་རེད་བ། དེ་ཚོ་ག་ཚོད་ཐུབ་ཐུབ་ཁོ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡག་གི་ཅིག་རེད་བ། ཁོ་ཐབས་ཤེས་ཅིག་ཡིན་གཅིག་མིན་བསམ་བློ་བཏང་དགོས་འདུག་ལམ་སང་ཁོ་ང་ཚོ་དེ་གཅིག་གི་གནོད་མི་འགྲོ་ས་མ་ཡིན་པ་བྱས་ནས་ལས་འབྲས་ནང་ལ་ཕར་འགྲོ་ཐུབ་ལྟ་དགོས་འདུག་ང་ལ་ཏན་ཏན་ངས་ཀྱི་ད་ཀྱང་སྔ་མ་ག་ཡང་རུང་བ་གཅིག་ལ་ད་དེ་ད་ལྟ་གནས་ཚུལ་དེ་འདྲ་ཅིག་ཡོང་ཡག་གི་ཁོ་ལྡོག་ཏུ་མེད་པའི་ཁོ་ལས་ཀྱི་ཏན་ཏན་བསགས་ཡོད་པ་100%་རེད་རོ། ད་ཚོ་རྡོག་རྡོག་བྱས་ན་ཁོ་རྐྱེན་ཚང་ནས་གནས་ཚུལ་དེ་བྱུང་བ་ཡིན་དུས་ང་ལ་ཐབས་ཤེས་མེད་རོ། མ་བསགས་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་འགྱུར་ཡིན་པ། ཁོ་རྒྱུ་རྐྱེན་ཚང་ནས་བྱུང་བ་རེད། རྒྱུ་རྐྱེན་ཚང་ཡག་གི་གནས་ཚུལ་དེ་ད་གཙོ་བོ་དེ་སོ་སོའི་རྒྱུད་ཀྱི་བློ་ངན་རང་གཅེས་འཛིན་གྱི་ཅིག་ལས་ངན་ཅིག་བསགས་ནས་ད་དེ་གི་འབྲས་བུ་ལ་ནི་ང་ལ་ཏོག་ཙམ་ད་ལྟ་ཅིག་ཆག་སྒོ་འདྲ་བོ་ཟེར་ན་ཡང་མི་འདུག་ཆག་ངན་ཆུང་ངན་དེ་གས་དེ་སླེབས་བསྡད་ཀྱི་འདུག་ཟེར་བ། རེད་བ། དེ་དངོས་གནས་ཚུལ་དུ་ཁོ་ཚོ་སེམས་ཀྱི་ཨ་ནི་ངོས་ལེན་འདྲ་བོ་བྱེད་ཐུབ་དགོས་འདུག་ངོས་ལེན་བྱེད་ཐུབ་ཡ་དེ་གནད་འགག་ཆེན་པོ་རེད་ཤག་ངོས་ལེན་བྱེད་མ་ཐུབ་ན་དེ་གི་རྒྱུ་དེ་གི་ཨ་ནི་སེམས་མ་སྐྱིད་པ་ཡོང་གི་འདུག་ད་སེམས་ཁྲལ་དང་ཁོ་དཀའ་ངལ་ཕྱོགས་ནས་བསམ་བློ་བཏང་ནས་བུ་སུ་དོ་པོ་ཅིག་བྱས་བསྡད་ན། དེ་གི་དཀའ་ངལ་བྱུང་བ་དེ་ལ་ཁོ་གནོད་ཕན་རྒྱག་གི་རེད་མ་གཏོགས་ཅིག་གི་དཀའ་ངལ་དེ་ཆུང་རུ་ནི་འགྲོ་གི་མ་རེད་བ། དཀའ་ངལ་ཆེར་བཟོས་བཞག་གི་འདུག་བ། དཀའ་ངལ་ཆེ་རུ་བཏང་། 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 ང་ཚོ་དཔེར་ན། གནོད་པ་བྱེད་པའི་གར་སྟེགས་དེ་ཁོ་ན་དེ་ལ་བཀོན་པའི་བྱད་བཞིན་ཟློས་གར་ཅི་ཡོད་དེ་འདྲ་བོ་རེད་རེད་བ། དེ་འདྲ་བོ་རེད་ཁོ། དཀའ་ངལ་ཅིག་བྱུང་ནས་སེམས་ཁྲལ་བྱས་ན་དེ་དཀའ་ངལ་དེ་ལྡོག་གི་རེད་བས། ད་ལྟ་ཅིག་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་བ། དཀའ་ངལ་དེ་ལྡོག་གི་འདུག་བས། ལྡོག་རྒྱུ་གི་ཚབ་ལ་དཀའ་ངལ་ག་རེ་བྱེད་ཀྱི་འདུག་ལ། དཀའ་ངལ་ཆེ་རུ་འགྲོ་གི་རེད། དཀའ་ངལ་ཆེ་རུ་འགྲོ་གི་རེད། རེ་དོགས་ཆེ་རུ་འགྲོ་གི་ཡོད་རེད་བ། རེ་དོགས་ཆེ་རུ་འགྲོ་གི་ཡོད་དུས་དཀའ་ངལ་དེ་ཆེ་རུ་འགྲོ་གི་ཡོད་རེད་ད། ད་དེ་འདི་འདྲས་ཅིག་སོ་སོ་གི་བསམ་བློ་བཏང་སྟངས་མ་འགྲིག་ནས་འདི་བྱས་ནས། ད་གཅིག་གིས་གནོད་མི་འགྲོ་བསམ་ནས་རོ། སེམས་པ་ཆུང་བ་དེ་ཚོ་གནོད་མི་འགྲོ་བསམ་ནས་མོ་རྒྱག་ག་རྒྱུག་འགྲོ་གི་འདུག་མོ་རྒྱག་ག་འགྲོ་ན་མོ་ནང་ལ་འོ་བཙན་གྱི་གནོད་བྱེད་ཀླུ་གི་གནོད་བྱེད་ལྷའི་གནོད་བྱེད་ཟེར་ཅིག་ཡོད་རེད། རོ། གང་ཡིན་ཟེར་ན་འདིར་ཞབས་བརྟན་ཅིག་འགྲོ་དགོས་པ་དགོས་འདུག་མ་གཏོགས་ཅིག་གིས་ཁྱོད་རང་ལས་ཀྱི་རྣམ་པ་མིན་པ་རེད་ཤག་ཨ་ནི་ལས་དེ་ལྡོག་ཡ་ལ་ཞབས་བརྟན་འདི་ཅིག་ཟེར་ཡ་ཅིག་གང་ཡང་མི་འདུག་རོ། ད་སྤྱིར་བཏང་ཁོ་ལས་འབྲས་སྦྱང་ཟེར་ཡ་དེ་ཏོག་ཙམ་ཏོག་ཙམ་ཡོང་གི་རེད། ཡིན་ན་ཡང་ཁོ་ཅིག་ཅིག་གནོད་པ་རེ་ཅིག་གང་སྐྱེལ་བཞག་གི་འདུག་ད་དེ་གི་སེམས་པ་ཆུང་བ་དེ་ཚོ་ད་དངོས་གནས་གནོད་དེ་ཡོད་མི་འདྲ་བསམ་ནས་དེ་ནས་ཁོ་དེ་སེམས་དེ་ཞེ་པོ་འཚབ་འགྲོ་གི་འདུག་སེམས་འཚབ་འགྲོ་གི་འདུག་ད་སེམས་ཚ་གི་ཚ་གི་ཞེ་པོ་ཆགས་ཀྱི་ཡོད་རེད། ད་དེ་འདྲའི་ཅིག་གང་སླེབས་ཡིན་ན་ང་ཚོ་ཉིན་ཞག་ཕྲུགས་གཅིག་གི་དཔེ་ཆ་བློ་འཛིན་བྱེད་ཡ་དང་། ཅིག་དཔེ་ཆ་དཔེ་ཁྲིད་སྐབས་ལ་ང་ཚོ་བསམ་བློ་བཏང་ཡ་དང་། དཔེ་ཀློག་རྒྱབ་པའི་སྐབས་ལ་ཅིག་བསམ་བློ་བཏང་ཡ་དང་། ད་ག་རེ་ཡིན་ད་མིན་ན་ཉིན་ཞག་ཕྲུགས་གཅིག་གི་དགེ་སྦྱོར་ལ་སྐྱོན་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད་ད། རེད་བ། ཁོ་དགེ་སྦྱོར་བྱེད་པ་དེ་ཁོ་དོན་སྙིང་ལྡན་པ་ཅིག་དང་ས་ཆོད་ཡོད་པ་ཅིག་བྱེད་དགོས་རེད་ང་ཚོ་རེད་བ། ད་དེ་དཀའ་ལས་ཁག་པོ་ཞེ་དྲག་བྱེད་ཀྱི་རེད། ག་དུས་ཡིན་ན་ཅིག་ཐེ་ཚོམ་དང་ཡ་ང་ར་ཅིག་ཟ་ནས་སྐྲག་སྟེ་སེམས་ཡར་སྐྲག་བྱས་བསྡད་ཡོད་རེད་བ། ཡོད་མ་རེད། ད་དེ་ནི་ཁག་པོ་ཞེ་དྲག་རེད། ཨ་ནི་དཔེ་ཆ་ད་ཅིག་གྲྭ་མ་མཉམ་དུ་ཅིག་འཛིན་གྲྭ་གཅིག་པ་མཉམ་དུ་ཅིག་ཁོ་མ་རྒྱུག་རང་རྒྱུག་བྱས་ནས་ཅིག་རྒྱུག་བསྡད་རེད་མ་གཏོགས་ཅིག་གིས་འདི་སོ་སོ་ཞིབ་འཇུག་ཡག་པོ་བྱེད་དུས་ཙང་ནས་ཁོ་རྒྱུག་པའི་འབྲས་བུ་དེ་ཁོ་ཏག་ཏག་ཅིག་རག་གི་ཡོད་མ་རེད་ད། རེད་བ་ཡ། དེ་གྱོང་ཆེན་པོ་རག་སོང་རེད་བ། ད་ང་ཚོ་ཕལ་སྐད་འདྲ་བོ་བྱས་ན་རྡོ་རྒྱུག་འདྲ་བོ་ཆགས་འགྲོ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་མི་འདུག་འོ་འདི་ཡོང་གི་འདུག་རྡོ་རྒྱུག་འདྲ་བོ་ཆགས་འགྲོ་བྱེད་ཀྱི་འདུག་ད་ལས་ཀྱི་མིན་འགྲོ། ང་ཚོ་མཚམས་མཚམས་བསམ་བློ་བཏང་ལས་སླ་པོ་དེ་ཚོ་མ་གོ་བ་དང་། ཨ་ནི་ཧ་གོ་བཞིན་དུ་ཁོ་དཀའ་ངལ་དེ་ལས་ཐར་ཡག་གི་ཐབས་ཤེས་ཡོད་ཀྱི་ཡོད་ཀྱི་ལས་དཀའ་ངལ་དེ་ནང་མར་འཛུལ་འགྲོ་གི་རེད་ད་ང་ཚོ། རེད་བ། དེ་ཅིག་རྒྱ་ལོ་དུ་བ་ནས་ཅིག་འབུ་ཇག་རྒྱག་མཁན་ཞིག་ཡོད་དེ་ཚོ་རུ་ཅིག་འདུག་བ། འདུག་བ་རེད་བ། འོ་དེ་ད། ལམ་གཙོ་ནས་གསུངས་པ་ནང་བཞིན་ཁོ་རང་། ལྡོག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ཟེར་བ། འོ་དེ། ལྡོག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། ལས་དེ་ལས་འཕེན་བྱེད་ལས་དང་རྫོགས་བྱེད་གཉིས་ལས་གཉིས། རྫོགས་བྱེད་ལས་གཉིས་ཡོད་རེད་བ། ཁོ་འཕེན་རྫོགས་ཀྱི་ལས་གཉིས་དེ་གས་ནི། ཁོ། ང་ཚོ། བསམ་བློ་ཡག་པོ་བཏང་མ་ཤེས་ན་ད། མི་འདོད་པ་ཐོག་ཏུ་འབབ་རོ། འདོད་པ་བཙལ་ཡང་མི་རྙེད་པ་གཉིས་ནང་ལ་ཁོ་མི་ཚེ་རྫོགས་འགྲོ་བ་དེ་འདྲ། ག་དུས་ཡིན་ན་ཁོ་མ་འོངས་པ་ལ་ཅིག་སྐྱིད་པོ་ར་ཅིག་ཡོང་མོད་ཟེར་རེ་བ་རྐྱང་རྐྱང་བསྐྱེད། དེའི་ཆེད་དུ་རྒྱུག་དེའི་ཆེད་དུ་བརྩོན། དེའི་ཆེད་དུ་ཅིག་ལས་ལ་བརྩོན་ནས་ཁོ་བྲེལ་བ་ཚ་པོ་ཅིག་བྱས་ནས་རོ། ཨ་ནི་མ་འོངས་པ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 ་ཟེར་ཏེ། དེ་རིང་གི་དུས་ཚོད་དེ་དཔེ་བྲེལ་བ་ཚ་པོ་བྱས་ནས་སང་ཉིན་ཕན་ཆད་དུས་ཚོད་ལ་ཕར་བཏང་། དེ་རིང་སྐྱིད་པོ་མ་བྱུང་། ཡང་དེ་སང་ཉིན་དེ་གནངས་ཉིན་ཆེད་དུ་མར་སྐྱེལ་རོ། མི་ཚེ་གང་པོ་དེ་ཨ་ནི་བདེ་སྐྱིད་འདི་བྱུང་ཟེར་ཅིག་མེད་མཁན་བྱས་ནས་མི་ཚེ་མཐའ་ལ་སླེབས་འགྲོ་གི་འདུག་རྒན་གོག་ཆགས། ད་ལྟ་ང་ཚོ་ག་རེ་ཞིག་ང་ཚོ་བགྲོ་གླེང་བྱེད་དགོས་ཡོད་ལབ་ན། ཚེ་འདི་རང་ལ་སྐྱིད་པོ་བྱེད་སྟངས་དེ། ཚེ་འདི་རང་ག་ལ་ཁོ་སེམས་པ་ལྷོད་ལྷོད་བཞག་ཤེས་ན་མ་གཏོགས་ཁག་པོ་ཞེ་དྲག་རེད། ད་ང་ཚོ་ཁྱོད་ཚོ་འཛིན་གྲྭ་གཅིག་པ་ཡིན་ན་རེད། སྤྱིར་བཏང་མི་དང་ང་ཚོ་ཁ་པར་དང་དེ་ཚོ་ནང་ལ་སྐད་ཆ་ཞེ་པོ་ཅིག་དང་གླེང་སློང་ཡོང་བསྡད་ཀྱི་ཡོད་རེད་བ། འདི་སོ་སོ་གིས་ག་རེ་སྐོར་བཤད་ཀྱི་འདུག་འདི་ལྟ་དགོས་ཀྱི་འདུག་བ། ག་རེ་སྐོར་བཤད་ཀྱི་འདུག་འདི་ལྟ་དགོས་གནད་འགག་ཆེན་པོ་རེད། བརྗོད་བྱ་ག་རེ་སྐོར་བཤད་བསྡད་ཤག་འདི་ལྟ་དགོས་བ། མཚམས་མཚམས་ང་ཚོ་འདི་ལ་བརྗོད་བྱ་འདི་ག་རེ་འགྲོ་བསྡད་ཀྱི་ཡོད། སྣང་མེད་ཤོར་ནས་རེད་བ། ཨ་ནི་ཁོ་ངག་ཆག་གི་ད་དེ་འདྲའི་མགོ་མེད་མཇུག་མེད་དེ་འདྲའི་དཔེ་མང་པོ་ཅིག་སྐད་ཆ་ཤོར་འགྲོ་གི་འདུག་བ། འདི་ངན་ལང་ཤོར་ན་ཡག་པོ་མེད་ཡིན་མི་འདྲ་རེད་བ། ཁོ་ཚོ་ནུབ་ཕྱོགས་ཀྱི་ད་མཚན་ཉིད་རིག་པ་སྨྲ་བ་སྐད་གྲགས་ཆེ་ཤོས་གྲས་རེད་བ། ཁོ་ག་རེ་ཟ། སོ་ཀེ་ཊི། སོ་ཀེ་ཊི་སྐོར་གོ་མྱོང་། སོ་ཀེ་ཊི་དེ་ཁོ་ཕྱི་ལོ་སྔོན་གྱི་ག་ཚོད་རེད། ལོ་350ཟིན་ན། ཕྱི་ལོ་སྔོན་གྱི་ལོ་350གོང་ལ་རེད་ད། ཡེ་ཤུ་ཆོས་ཁྱོན་དར་ཡོད་མ་རེད་ད། ཁོ་དེ་མཚན་ཉིད་རིག་པ་སྨྲ་བ་ཞེ་དྲག་སྐད་གྲགས་ཆེན་པོ་རེད་ཤག་ཁོ་སྐྱེ་བ་སྔ་ཕྱི་ཁོ་རང་ཁས་ལེན་གྱི་འདུག་ད། དེ་དུས་ཕལ་ཆེར་ད་ཤར་ཕྱོགས་ནང་ལོགས་ལ་ང་ཚོ་ལྟ་གྲུབ་སྨྲ་བ་ནང་ལ་སྐྱེ་བ་སྔ་ཕྱི་ཁས་ལེན་མཁན། སྟོན་པའི་ང་ཚོ་ནང་བདག་ཅག་གི་སྟོན་པ་མ་བྱོན་སྔོན་ལ་ཧིན་དུ་ཆོས་ལུགས་ནང་ལ་ཡོད་དེ་ཡོད་རེད་ད་དེ། རེད་བ། རེད་བ། ད་དེ་དང་འབྲེལ་ནས་ཁོ་ནང་པ་ཡོངས་རྫོགས་བྱས། ཨ་ནི་གཅེར་བུ་པ་ཡོངས་རྫོགས་རེད་བ། གཅེར་བུ་པ་ཡོངས་རྫོགས་ཀྱི་གྲངས་ཅན་ལྷ་མེད་པ་རེད་བ། གྲངས་ཅན་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་ཡོད་རེད་བ། ད་དུས་ཚོད་ཡོད་དེ་ཡོད་རེད་ཁོ་རེད་བ། དུས་ཚོད་ཡོད་དེ་ཡོད་རེད། རེད་དེ་སོ་ཀར་དེ་ལོ་2500། དེ་ནི་ཁོ་དེ་དུས་ཤར་ནུབ་གཉིས་ཕར་ཚུར་ཧ་ལམ་འབྲེལ་བ་བྱུང་ཡོད་མ་རེད། རེད་བ། ཤར་ཕྱོགས་ནས་ཕར་སླེབས་ཁོ་རང་དེ་འདྲའི་ལྟ་གྲུབ་ཅིག་ཡོད་པ་དེ་ཕར་ཁོ་ཡང་ཁྱབ་སྤེལ་ཕྱིན་ནས་རེད་བ། དར་ནས་དེ་འདྲ་བྱས་ནས་ཁས་ལེན་རྒྱུ་དེ་བསམ་པ་རེད། ཁོ་རང་བསམ་བློ་བཏང་ནས་ཁས་ལེན་རྒྱུ་དེ་རེད། རེད་བ། ད་སོ་ཀ་ཏི་གིས་ནི། ཁོ་བློ་གྲོས་སྟོབས་དང་ལྡན་པ། བློ་གྲོས་སྟོབས་དང་ལྡན་པ་ཡོད་མཁན་གྱི་མི་དེ་ཚོ་གིས་ནི་བགྲོ་གླེང་ག་རེ་ལ་བྱེད་ཀྱི་རེད་ཟེར་ན། ཐབས་ཇུས་ལ་བྱེད་ཀྱི་རེད་ཟེར། ཐབས་དང་ཇུས་ལ། ཨའི་ཌི་ཡ་ལབ་དགོས་རེད་ཨིན་ཇི་ནང་ལ། ཨའི་ཌི་ཡ་སྐོར་ལ་སྐད་བཤད་ཀྱི་རེད་ལབ་རེད་ད། རེད་བ། ལམ་སང་འདི་སྒང་ལ་ཁོ་བབས་འགྲོ་གི་རེད་མ་གཏོགས་ཅིག་གི་ཞེ་དྲག་བབས་ས་ཡོད་མ་རེད་བ། ད་འབྲིང་འབྲིང་ཅིག་ཡིན་པ་ཡིན་ན། བློ་གྲོས་འབྲིང་འབྲིང་ཅིག་ཡིན་པ་ཡིན་ན་དེ་ཚོ་གི་ཁོ་ལོ་རྒྱུས་དང་བྱུང་བ་རིག་པ་དེ་འདྲ་ཡོད་རེད་བ། བྱུང་བ་སྐོར་ལ། ཨི་ཝེན་ཊི་ཟེར་དེ་རེད་ད། ཨི་ཝེན་ཊི་སྐོར་ལ་ཌིས་ཀ་སི་བྱེད་ཀྱི་རེད། ཁོང་ཚོ་དེ་སྒང་བགྲོ་གླེང་བྱེད་ཀྱི་རེད་བྱས་པ་རེད་ད། ད་སྐྱོ་ཤོས་དེ། བློ་གྲོས་དམན་པ་སྐྱོ་ཤོས་དེ་ཚོ་གི་ག་རེ་སྐོར་བཤད་ཀྱི་རེད་ལབ་ན། མི་སྐོར་བཤད་བསྡད་ཀྱི་རེད་ཟེར་ད། རེད་བ། མི་སྐོར་རྐྱང་རྐྱང་བཤད། ད་འདི་ག་ལ་འདི་ན་ག་ག་རག་ཡོད་མ་རེད་ད། མི་སྐོར་བཤད་བསྡད་ན། འདི་སྐྱོ་ཤོས་དེ་རེད། ད་མི་སྐོར་བཤད་དུས་ཙམ་པ་ནས། དེ་ནས་ཚིག་དེ་ཚོ་གི་ཁོ་སྐད་ཆ་དེ་ཡར་མར་ཁྱབ་ནས་ཨ་ནི་མི་ལ་ཡ་སེམས་ཁམས་ལ་ཕོག་ཐུག་མང་པོ་འགྲོ་གི་རེད་ད། ཁོས་གཅིག་བཤད་བཞག་ཟེར་བ། དེ་གཅིག་བཤད་དེ་གཉིས་ལ་ཁྱབ། གཉིས་ལ་ཁྱབ་དེ་གསུམ་གྱི་ཁྱབ་རེད་བ། ཨ་ནི་སྤྱི་ཚོགས་ནང་ལ་ཁོ་གི་མི་བྱེ་བྲག་པ་གཅིག་ཁོ་རང་མི་ཉམ་ཆུང་འདྲ་བོ་གཅིག་ལ་མིང་ཆད་ངན་པ་ཆགས་རེད་བ། མིང་ཆད་ངན་པ་ཆགས་དུས་ཁོ་སྤྱི་ཚོགས་དེ་ནང་ལ་ད་འཚོ་ནི་འཚོ་དགོས་རེད་བ། མགོ་ཡ་བཀྱག་ས་མེད་མཁན། ཁོ་ཉམས་དམའ་པོ་རེད་བ། ངོ་ཚ་དགོས་ཡ། སྤམ་ཤོར་དགོས་ཡ། ཁོ་ཚིག་དེ་ཚོ་ལ་ནུས་པ་ཆེན་པོ་འདུག་བ་རེད་བ། དེ་འདྲའི་བྱས་ནས་ཁོ་གཏམ་འཁྱལ་དེ་འགྲོ་ནས་རེད་བ། ད་དེ་ང་ཚོ་སོ་སོ་སྐོར་ལ་དེ་འདྲའི་གཏམ་འཁྱལ་ཅིག་ཁོ་འགྲོ་བསྡད་འདུག་ན། ག་རེ་བྱས་ན་དེ་ཁག་པོ་ཡོད་རེད་ད། དེ་ལ་གདོང་ལེན་བྱས་ཏེ། རེད་བ། ད་ད་ཅི་ང་ཚོ་སྐད་ཆ་མགོ་ལ་ཡི་གེ་སྐད་ཆ་བྱུང་སོང་། ལྷོད་ལྷོད་བྱེད་པའི་སྐབས་ལ་ག་རེ་དྲན་གྱི་འདུག་ཟེར་ན། བསྡུ་བ་དེ་དུས་ཚོད་རེད་བ། ལས་སླ་པོ་དྲན་གྱི་རེད། བློ་འཛིན་ང་ཚོ་པའི་བློ་ལ་ཆུ་རྒྱུག་རྒྱུ་འདྲ་བོ་དེ་ཚོ་ཡོད་པ་དེ་ཚོ་ལེགས་དྲན་གྱི་མ་རེད་ད་དེ། རེད་བ། ལྷོད་ལྷོད་ཡོད་དུས་ང་ཚོ་ཅིག་རྒྱུན་ལྡན་ནས་ང་ཚོ་བསམ་བློ་བཏང་ནས་འདི་ཁོ་མ་ཤེས་ད་དེ་ཚོ་བསམ་བློ་བཏང་ནས་ཅིག་ཁོ་ཨ་མ་འདྲ་བོ་དེ་འདྲ་དྲན་ན་ཡག་པོ་རེད་འདུག་ཨ་མ་དྲན་རོགས་བྱེད་ཀྱི་མ་རེད། དྲིན་ཅན་རྩ་བའི་བླ་མ་དྲན་ཐུབ་ན་ཡག་ཤོས་རེད་བ། དེ་ལས་སླ་པོ་དྲན་རོགས་བྱེད་ཀྱི་མ་རེད། ད་དྲན་མི་དགོས་ཡ་དེ་ཡ་ལས་སླ་པོ་ཅིག་དྲན་བསྡད་ཀྱི་འདུག་ང་ཚོ་གོམས་འདྲིས་དེ་གང་བསྟེན་དགོས་བར་ད་རེད་བ། ཁྱད་མཚར་འདུག་བ་དེ་ཁོ་ཅིག་དེ་གི་ང་ཚོ། ད་དེ་རྣམ་རྟོག་ཅིག་རྣམ་རྟོག་ཆོ་ཡོད་མ་རེད་བ། དེ་ཤེར་ཕྱིན་མདོ་དེ་ཚོ་ནང་ལ་ང་ཚོ་མི་གའི་ཁ་ཡིན་གོ། སྐབས་བཞི་པ་ནང་ལ་ཨ་ནི། བྱང་ཆུབ་སེམས་དཔའི་སྒྲུབ་པ་ཉམས་ལེན་བྱ་ག་འགྲོ་དུས་ཙམ་པ་ཨ་ནི། སྦྱོར་བའི་སྐྱོན། རོ། སྐྱོན་ནི་སྐྱོན་མཚན་ཤེས་བྱེད་པ་དྲུག་ཏུ་ངེས་པར་རྟོགས་པར་བྱ་རོ། སྐྱོན་46་དེ་འདྲ་ཡོང་གི་ཡོད་བ། ད་དུས་ཚོད་ནང་ལ་ཨ་ནི། དེ་ཡང་བདུད་ཀྱི་ལུས་སུ་རིག་པ་སྤྱི་བོ་བདུད་ལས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 ་ཟེར་ནས་བདུད་ལས་མང་པོ་ཞེ་པོ་ཅིག་ཡོད་བ། ད་དེ་ཁོ་རང་། གར་ས། བདུད་དགའ་རབ་དབང་ཕྱུག་ལྷ་ཡི་བུ་ལ་འདི་ཚོ་གིས་ཅིག་ཁོ་རང་སྨོན་ལམ་ལོག་པའི་དབང་གིས་ཆོས་སྒྲུབ་མཁན་ལ་བར་ཆད་བྱེད་མཁན་འདྲ་བོ་ཅིག་ཁོ་ཡར་སྙིང་རྗེ་སྐྱེ་བ་ལེན་ནས། ཁོ་ལས་ཀ་འདྲ་བོ་འདི་ཆགས་ནས། ཁོ་ལས་ཀ་འདྲ་བོ་འདི་ཆགས་ནས་ཨ་ནི་ལས་ཀ་འདི་བྱེད་དགོས་འོང་ཅིག་དཔེར་ན། རྒྱ་གར་གྱི་འདི་སྲོག་ཐོག་བཏང་དུས་ཙམ་པ་ནི་འདི་མ་འཐེན་མཁན་ཅིག་མི་འདུག་ཅིག་འཐེན་ཡ་བྱོས་ཨ། རོ་ཡ། ཁོ་ལས་ཀ་འདི་སྤྲད་ཤོག་རོ། ཁོ་འདི་འཐེན་ག་སླེབས་རོ། ཁོ་གླ་ཆ་ཟ་དགོས་རོ། འདི་ནང་བཞིན་འདི་ནང་བཞིན་ཆགས་བསྡད་དགོས་ས་རེད། ཁོ་འདི་བ་ཟ་དགོས་རོ། མི་སྲིད་པའི་ལས་ཁོ་ཟ་དགོས་རོ་ག་རེ། ཁོ་རྒྱལ་ཁབ་འདི་གི་ལས་ཀ་བྱེད་དགོས་རོ། འཐེན་མཁན་འདི་དགོས་རོ། ཁོ་གླ་ཆ་སྤྲད་དགོས་རོ་ད། ལ། ལ། གར་ས། ཕྱེད་ཀ་ཕྱེད་ཀ། སྲོག་གཅོད་ཀྱི་ལས་བསགས་ཀྱི་ཡོད་ན། ལ། འོ་ད་དེ་བཟོ་རེད་ཅིག་ད། ད་དེ་འདྲའི་བཟོ་བ་ཅིག་ཁོ་ང་ཚོ་བར་ཆད་བྱེད་མཁན་ཡོད་རེད་བ། བདུད་ཀྱི་བདུད་ལས་ཟེར་དེ་ཚོ་དེ་འདྲའི་འདྲ་བོ་ཅིག་ཡོད་པ་བྱས་ནས། ང་ཚོ་ལ་ད་ང་རང་ཚོ་ག་དུས་ནས་ཅིག་བསམ་བློ་ཡག་ཅིག་འཁོར་ཡག་གི་ཐབས་ཤེས་བྱེད་དགོས་རེད། རོ། བསམ་བློ་ཡག་འཁོར་ཡག་ཐབས་ཤེས་བྱེད་ཡག་དེ་ལས། ཁོ། དེ། ལྷ་ཡི་བུའི་བདུད་ལ་སོགས་པ་དེ་འདྲས་ཀྱི་ཁོ། བསམ་བློ་དེ་བསྒྱུར་ནས་རོ། ཕར་བསྒྱུར་ནས་རོ། ཁོ་བསྡུ་བ་དེ་ཡར་དྲན་བྱུང་ནས། འཁོན་འཛིན་སྐྱེ་ཡ་དང་རོ། ཕྲག་དོག་སྐྱེ་ཡ་དང་འགྲན་སེམས་སྐྱེ་ཡ་དང་རོ། ཁོ་ཆགས་སྡང་སྐྱེ་ཡ་གི་ཕྱོགས་ལ་ཕར། ཁོ་ཤུགས་རྒྱག་བསྡད་འགྲོ་ཆེ། ད་ག་ཚོད་ང་ཚོ་སྐད་ཆ་བྱུང་ཡོད་ན་མེད་ན་དྲན་གྱི་མི་འདུག་བྱུང་ཡོད་ཅེས་བྱས་ན་བྱུང་ས་རེད། ནད་པ་འདི་ཚོ་ཁོ་རང་ལས་གནོད་ཤོས་ཀྱི་ཁ་ལག་དག་ཟ་ཡ་དགའ་པོ་འདུག་འདི་ག་རེ་བྱས་ནས་ཡིན་ན། ལ། ལ། ག་ཡིན་ན། དྲ་རྒྱ་ཚོ་བསམ་ཚུལ་ཡོད་པ། ཁོ་ལ་གནོད་བསྡད་དགོས་ད་གནོད་ཤོས་དེ་ད། ཧེ་པ་ཊའི་ཊི་ན་ཚ་ཡོད་ན་ཧེ་པ་ཊའི་ཊི་ལ་གནོད་ཤོས་དེ་ཁོ་དགའ་པོ་ཡོད་རེད། གཅིན་སྙི་ནད་པ་ཡིན་ན་གཅིན་སྙི་གནོད་ཤོས་དེ་ཁོ་ལ་དགའ་པོ་ཡོད་རེད། ལྐོག་ཏུ་ཐོན་ཡ་དཔེ་དགའ་པོ་ཡོད་རེད་ད། དེ་ག་ཡིན་ན། གནོད་པ་ཧ་གོ་གི་ཡོད་རེད་ད། ཧ་མ་གོ་ནས་ཐོན་ན་ཡང་གནས་ཚུལ་ལོགས་ཀ་རེད་བ། གནོད་པ་ཧ་གོ་གི་གོ་གི་ལས་ད། དངོས་སུ་འཛེམ་མེད་བྱས་ནས་ཁོ་མཐོང་གི་འདུག་བ། ལ། ལ། ད་ངས་ག་རེ་ལབ་དགོས་ལབ་ན། ད་དཔེ་ཆ་ན་བཤད་ཞོར་རེད་བ་རེད་བ། དོན་དངོས་ལ་ང་ཚོ་ལྟ་ཡ་རེད་ད། ཞིབ་འཇུག་བྱེད་ཡ་རེད་རེད་བ། འདི་སྲིད་པ་འཁོར་ལོ་ནང་བྲིས་བསྡད་ཀྱི་འཆི་བདག་གཤིན་རྗེ་འདུག་བ། འཆི་བདག་གཤིན་རྗེ་ལས་ད་སྲོག་དབུགས་ལེན་མཁན་གྱི་སྲོག་དེ་ཚོ་མར་འཁྱེར་ཡོང་མཁན་གྱི་ཁོ་རང་གཤིན་རྗེ་ལེན་མཁན་དེ་འདྲ་མང་པོ་ཡོད་ཟེར་གོ་ད། རེད་བ། ད་དེ་ཚོ་ཁོ་སྲོག་བསྡུ་ག་འགྲོ་གི་རེད་བ། འཇིག་རྟེན་ཁམས་ལ་སྲོག་དེ་ཚོ་མར་བསྡུ་ག་འགྲོ་དུས་ཙམ་པ་ནི། དེ་ཚོ་གི་ཁ་ཐུག་ཁོ་རང་ང་ཚོ་ལ་གྲི་འདྲ་པོ་བརྒྱབ་མེ་མདའ་འདྲ་པོ་བརྒྱབ་ནས་བསད་གི་མ་རེད་ཟེར། རེད་བ། ད་མགྱོགས་པ་མགྱོགས་པ་མར་འགྲོ་ཡ་ལ་ཁོ་གི་སེམས་ཁམས་འདི་ལ་ཁོ་འགྱུར་བ་བཏང་ནས། སེམས་ཁམས་འདི་ལ་འགྱུར་བ་བཏང་ནས་ཨ་ནི་ཅི་ནས་འདས་པ་ཡིན་ན་ཁོ་སྐོགས་མང་པོ་གཏོང་བཅུག་ན་མགྱོགས་པ་ཤི་གི་འདུག་བ། རེད་བ། ཧེ་པ་ཊའི་ཊི་སི་ན་ཚ་ཡོང་མཁན་བྱས་ན་ཁོ་ལ་འདི་འདྲའི་ཚིལ་ལུ་འདྲ་པོ་གླང་ཤ་གི་ཚིལ་ལུ་འདྲ་པོ་དང་ཕག་ཤ་དང་དེ་ཚོ་དགའ་པོ་ཞིག་ཡོད་རེད། དེ་ཚོ་ཟ་བཅུག་ན་མགྱོགས་པ་ཤི་གི་འདུག་བ། དེ་འདྲ་ཅིག་བསད་དེ་མེད་འགྲོ་དྲན་དགོས་རེད་ངས། རེད་བ། ད་དུང་སྤྱིར་བཏང་ད་ཤིན་ཏུ་བཀོལ་རྒྱུ་རེད་བ། ད་གང་ཅི་འདི་འདྲའི་སྡུག་བསྔལ་ཡོད་ཟེར་གི་བ། གཙོ་བོ་སྡུག་བསྔལ་རེད་བ། གཙོ་ཚེ་ཐུང་རུ་བཏང་སྟངས་དེ་འདི་འདྲ་བྱས་ནས་བཏང་གི་མེད་འགྲོ་བསམ་གོ་ཁོ་རེད་བ། ཁོ་འདི་ལས། ཁོ་ཁ་ལག་དེ་ལ་གནོད་ཡ་དེ་ལ་ཁོ་ཟ་ཡ་ལ་དགའ་པོ་བཟོ་ཐུབ་ན་ཨ་ནི་ད་ག་འདྲི་ཚ་མི་འདུག་ཡ་རོ། ཁོ་ཟ་འགྲོ་གི་རོ། ཟ་རྒྱུ་ནི་རག་འགྲོ་གི་འདུག་ཁོ་མ་འདུག་ཟེར་ན་གླགས་ཁེལ་གི་མི་འདུག་སྨན་པ་གི་ལབ་གི་ཡོད་རེད། སོ་སོ་དགའ་པོ་ཉེ་པོ་དེ་ཚོ་གི་ལབ་གི་ཡོད་རེད་རོ། སོ་སོ་གི་གནོད་གི་འདུག་ད་དེ་མཐོང་གི་མེད་བསམ་གོ་བསམ་གི་བསམ་གི་མང་པོ་མཐོང་ནས་གོ་ད། འོ་འདི་བཟོ་འདྲ་ཅིག་ཡིན་ཚོད་རེད་བ་ད། འདི་བཟོ་འདྲ་ཅིག་ཡིན་ཚོད་རེད་བ། ད་ང་ཚོ་སྐད་ཆ་འདི་ག་བ་སླེབས་རེད། ལ། ཨ་ལས་ཧོང་། ད་བསམ་བློ་ཡག་ཅིག་འཁོར་ཡ་ལས་ཨ་ནི། ག་རེ་ག་རེ་ཡོད་རེད་བ། ང་ཚོ་ཅིག་དཔེར་ན། བཟོད་པའི་ལེའུ་ནང་ལ། ལེའུ་དྲུག་པ་བཟོད་པའི་ལེའུ་ནང་ལ་ཨ་ནི་ཁོང་ཁྲོའི་གི་ཉེས་དམིགས་མང་པོ་ཅིག་ཡ་བཤད་ཀྱི་རེད་བ། དེ་ནང་ལ་ཨ་ནི་མཐོང་བའི་ཉེས་དམིགས་དང་མ་མཐོང་བའི་ཉེས་དམིགས་གཉིས་ནང་འགྲོ་གི་རེད་བ། ད་མ་མཐོང་བའི་ཉེས་དམིགས་དེ་ཚོ་དགེ་རྩ་འཇོམས་ཡ་དེ་ཚོ་རེད་བ། དགེ་རྩ་འཇོམས་ཡ་དང་། ཨ་ནི་ཁོང་ཁྲོ་རྐྱེན་བྱས་ནས་ཁོ་སྡིག་པ་མི་དགེའི་ལས་བསགས་ནས་ཕ་གི་ཡ་དམྱལ་བ་ལ་སྐྱེ་ཡ་དེ་ཚོ་རེད་བ་ད། དེ་ཚོ་མ་མཐོང་ཉེས་དམིགས་ནང་འགྲོ་བསྡད་ཡོད་རེད་བ། ད་མཐོང་བའི་ཉེས་དམིགས་ཚེ་འདི་རང་གང་ལ་ད་ཁོང་ཁྲོའི་ཉེས་དམིགས་ད་སྤྱོད་འཇུག་ནང་ལ་ག་ཚད་མ་གསལ་སྟོན་བྱས་བཞག་རེད་བ། དེ་ཚོ་རེད་བ། འོ་དེ་བཟོ་འདྲ་ཅིག་ང་ཚོ་བར་ཆད་དེ་ལས་ཁོ་མངོན་པའི་བར་ཆད་ཅིག་དང་མི་མངོན་བར་ཆད་ཅིག་གཉིས་སླེབས་ཡོང་དགོས་ས་རེད་བ། འོ་དེ་བྱེད་དུས་ད། ད་ང་འདི་ཅིག་ཞིབ་འཇུག་འཕྲོ་བོ་རེད། ང་ཚོ་མི་སྒེར་ད་གདན་ས་ནང་ལ་ད་ཟླ་དྲུག་ཆོས་ར་ཚོགས་ནས་ང་ཚོ་སྐུ་རིམ་འགྲོ་གི་ཡོད་རེད་བ། རེད་བ། ད་སྐུ་རིམ་དེ་ནང་ལོགས་ལ་ཁོ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཀྱི་ཡོད་རེད། ཨ་ནི་འདུ་ཤེས་སེམས་གསུམ་ཤེས་རབ་སྙིང་པོ་འདོན་གྱི་ཡོད་རེད། གདུགས་དཀར་བསྟོད་པ་འདོན་གྱི་ཡོད་རེད། ད་དེ་གསུམ་དེ་རེད། ད་སྐུ་རིམ་རྣམ་གསུམ་ཟེར་གྱི་རེད་བ། དེ་གསུམ་དེ་རེད། དེ་གསུམ་དེ་རེད་འདུག་བ། ད་བར་ཆད་དེ་ཚོ་ལ་ཁ་གཏད་བཅག་ཡ་ལ་ང་ཚོ་ཡི་དམ་ལྷག་པའི་ལྷ། འཕྲིན་ལས་ཀྱི་ལྷ་རྗེ་བཙུན་སྒྲོལ་མ་འདྲ་པོ་ཅིག་ད་ཡི་དམ་བསྟེན་ནས་ད་དེ་ལས་ནི་དེ་གསོལ་བ་བཏབ། གསོལ་བ་བཏབ་ནས་ཨ་ནི་ཁོ་བར་ཆད་དེ་ཚོ་ཨ་ནི་གི་མི་ཚུགས་པ་བྱེད་ཡ་གི། དེ་ད་ཐབས་ལམ་ཅིག་དེ་ཚོ་ཡིན་ས་རེད་བ། རེད་བ། ད་ཚོགས་བསགས་སྒྲིབ་སྦྱང་སྐད་ཆ་དེ་སླེབས་ཡོང་འདུག་འོ་དེ། དེ། རྗེ་བཙུན་སྒྲོལ་མ་དེ་སོ་སོ་མདུན་ལ་ནི། ད་ང་ཚོ་ནམ་རྒྱུན་དེ། སྒྲོལ་མ་སྒྲོལ་ལྗང་དེ་རེད་བ། སྒྲོལ་ལྗང་དེ། དེ་རང་གི་དྲིན་ཅན་རྩ་བའི་བླ་མ་དང་ངོ་དབྱེར་མེད་བལྟ་དགོས་རེད། སྒྲོལ་ཆོག་འདོན་གི་མི་འདུག་སྒྲོལ་ཆོག་དོན་དག་ག་རེ། མི་འདྲ་ཆེ་ཆུང་ཨ། སྒྲོལ་ཆོག་དེ་ང་ཚོ་ཅིག་འདུག་པ། ནད་ན་ཚ་ར་བར་ཆད་ར་སླེབས་སོང་ན་དེ་མོ་ར་བརྒྱབ་ནས་ཁོ། མ་གཏོགས་ཅིག་གཞན་དག་གང་ཡང་མི་འདུག་ཁོ་ལ་རིན་ཐང་གཞན་དག་མི་འདུག་འདི་མ་རེད། སྒྲོལ་ཆོག་དེ། འདི་དབུས་ལ་ཡ་རང་དྲིན་ཅན་རྩ་བའི་བླ་མ་ལྷག་པའི་ལྷ་རྗེ་བཙུན་སྒྲོལ་མའི་ངོ་བོ་ལ་གསོལ་བཏབ་རོགས། དེ་ལ་ཡ་ཨ་ནི། འདི། ཡན་ལག་བདུན་སྒོ་ནས་བསགས་སྦྱང་བྱས་རོགས། བསགས་སྦྱང་བྱས་ནས་ཡོན་ཏན་གཞིར་གྱུར་མ་འདོན་ནས་ལམ་རིམ་འཆར་སྒོ་བྱེད་དགོས་རེད། ཡོན་ཏན་གཞིར་གྱུར་མ་ཚར་གསུམ་འདོན་མི་འདོན། དེ་ཡོན་ཏན་གཞིར་གྱུར་མ་དེ་འདི་འདྲ་ཨོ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 ་ཟེར་འདི་འདྲ་ལྟ་རྒྱུ་ལྟ་ཡ་མ་རེད། ཡོན་ཏན་གཞིར་གྱུར་མ་དེ་མ་ག་ལེ་འདོན་དགོས་རེད་བ། ག་ལེ་འདོན། ག་ལེ་འདོན་ནས་ད་འགོ་བཤེས་གཉེན་བསྟེན་ཚུལ་ནས་མི་སློབ་པའི་ཟུང་འཇུག་བར་གྱི་ལམ་ཚང་མ་ལ་མ་འཆར་སྒོ་བྱེད་དགོས་རེད། བླ་མའི་རྣལ་འབྱོར། བླ་མའི་རྣལ་འབྱོར། བླ་མའི་རྣལ་འབྱོར་རེད། ད་དེ་ནང་བཞིན་ང་ཚོ་མི་སྒེར་སྐུ་རིམ་ནང་ལ་འདི་བྱེད་དགོས་རེད། རེད་བ། ད་བྱུང་ན་དེ་རང་གི་སེམས། གཉུག་མ་ལྷན་ཅིག་སྐྱེས་པའི་སྙིང་ག་ལ་ཡོད་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཁོ་ཐོག་མ་མེད་པ་ནས་ཀུན་ཏུ་བཟང་པོ་རེད། ད་དེ་ཡ་ནི་མདུན་གྱི་རྗེ་བཙུན་སྒྲོལ་མ་རང་གི་དྲིན་ཅན་རྩ་བའི་བླ་མ་དང་ངོ་དབྱེར་མ་ཕྱེ་བའི་རྗེ་བཙུན་སྒྲོལ་མའི་ངོ་བོ་ལ་ཡ་གསལ་བཏབ་རེད་བ། གསེར་དང་ད་དེ་ལ་ཡ་ཨ་ནི་སྒྲོལ་མ་འདོན་ནས་དེ་ཡོན་ཏན་དུ་སུ་དྲན་ནས་རོ། ཨ་ནི་དད་པ་སྒོམ་རོ། མོས་གུས་བྱེད། འདི་བྱེད་དགོས་ཀྱི་ཡོད་དོ། འདི་བྱེད་དགོས་ཀྱི་ཡོད་རེད། མི་གི་འདི་ཡོད་རེད་ག་རེ། ཧ་ར་ཛོ་ཏུཏྟཱ་ར་ཡི། ཤིན་ཏུ་དྲང་པོའི་རིགས་ལྡན་སེམས་མ། ད་ཚིག་རྟགས་མ་དེ་ག་རེ། ས་ན་ཉི་མ་ཟླ་བ་བརྗིད་པའི་བཤེས་གཉེན་པ་ནི་བུ་རམ་སེམས་མ། ཧ་ར་ཛོ་ཏུཏྟཱ་ར་ཡི། ཧ་ར་ཛོ་ཏུཏྟཱ་ར་ཡི་ཤིན་ཏུ་དྲང་པོའི་རིགས་ལྡན་སེམས་མ་ཟེར་ཞིག་འདུག་ཨ། འདི་སྒྲོལ་མ་དེ་ལས། ང་ཚོ་དམིགས་བསལ་གྱི་ཡང་ཅིག་ནད་ཡམས་ད་ན་ནིང་ལོ་ཁ་ཤས་སྔོན་ལ་འདིར་སླེབས་སོང་བ་ག་རེ་གོ། ཀོ་རོ་ན་སླེབས་སོང་བ། འོ་དེ་ཁོ་རང་སྒྲོལ་མ་20་ནང་གི་སྒྲོལ་མ་གཅིག་ལ་འདི་འདྲ་ཡོད་རེད་གོ། སྒྲོལ་མ་རེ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 ་ལ་ཐུན་མོང་མ་ཡིན་པའི་བྱེད་ལས་རེ་རེ་ཡོད་རེད་ད། འདི་ཧ་ར་གཉིས་བརྗོད་ཟེར་ཡ་དེ་ཨོཾ་ཏཱ་རེ་ཏུ་ཨོཾ་ན་མོ་ཧ་རེ་ཧཱུྃ་ཧ་རེ་སྭཱ་ཧཱ་ཟེར་དེ་ཧ་རེ་ཧ་རེ་ཟེར་གཉིས་ཡོད་རེད་དེ་ལ། གཟུངས་སྔགས་ནང་ལ་ཁོ་རང་། ད་དེ་འདྲ་བྱས་ནས་ང་ཚོ་འདིར་ཕར་གསོལ་བ་རྩེ་གཅིག་ཏུ་བཏབ་ནས་དེ་ད་ག་ཚོད་ཡིན་བསམ་ནས་ང་ཚོ་འདི་འདྲ་ཆུང་དུ་དྲན་རྒྱུ་མེད་རེད་ད། སྐུ་རིམ་དེ། ཁྲལ་བཟོ་རོགས་བྱས་ནས་དགེ་བསྐོས་ཀྱིས་ཁྱོད་ཟླ་ཤོག་ཡོད་ན་ག་ཚོད་ཆེ་ཆེ་ཆེ་ཆོག་ཟེར་བ་ད། ད་སོ་སོ་ཁེ་འདོད་ལ་བྱུང་མི་འདུག་ཟེར་སོ་སོ་ལྟ་ཡ་རེད་རོ། སོ་སོ་སྐེ་ལ་སོ་སོ་མེད་བཟོས་ན་ཆེ་ཤོག་དེ་ནས། སོ་སོ་ཁེ་བཟང་དགོས་དགོས་ན་འགྲོ་ཤེས་ན་ཡག་གི་རེད་རོ། ད་གཟུགས་པོ་མ་བདེ་ན་ནད་ན་ཚ་ཡོད་ན་རོ། ངལ་གསོ་རྒྱག་ན་འགྲིག་གི་རེད། འགྲོ་ཐུབ་ཡག་གི་ནུས་པ་འདུག་ན་འགྲོ་དགོས་ད་དེ་རེད་རོ། ཆེ་ཆོག་ཟེར་ཡ་དེ་འདྲ་རེད་ཕར་བསམ་དགོས་ཀྱི་མ་འདུག་རོ། ད་གང་བྱེད་གང་བྱེད་སོ་སོའི་སེམས་ལ་ལྷད་མེད་མཁན་ཅིག་བྱས་ནས་རོ། ཁོ་ཆེ་དགོས་བྱུང་ན་མ་གཏོགས་ཨ་ནི་དེ་འགྲོ་དགོས་འདུག་ད་དེ་འགྲོ་ནས་ད་དེ་ནས་མར་བྱས་ནས་ང་ཚོ་ཆུ་ཚོད་1་དེ་སྐུ་རིམ་རྣམ་གསུམ་ཚར་སོང་ན་ཨ་ནི་འདོད་ཚང་དེ་ཚོ་གི་ང་ཚོ་མཁན་པོ་དེ་ཚོ་གི་གྲྭ་ཚང་གི་མཁན་པོ་ཡོད་རེད་བ། མཁན་པོ་དེ་ཚོ་གི་བླ་བརྒྱུད་གསོལ་འདེབས་འདྲ་བོ་དེ་འདོན་དགོས་རེད་ད། རྟ་འདྲ་བོ་འཐེན་བསྡད་ཀྱི་འདུག་རེད་བ། འོ་དེ་ད་སྐོར་ར་ཁ་ཤས་རྒྱག་ཡོད་རེད་ད་དེ་ལས། དེ་ནས་དབུ་མ་འཇུག་པ་དང་དེ་བསྟོད་སྤྲིན་རྒྱ་མཚོ་འདོན་རིན་འདོན་རིན་བྱེད་ཀྱི་རེད་བ། བསྟོད་སྤྲིན་རྒྱ་མཚོ་ཧ་གོ་གི་ཡོད་ལ། ག་རེ། རྗེ་བདག་ཉིད་ཆེན་པོ་བསྟོད་ཆེན་བཞི་ཟེར་གྱི་བསྟོད་ཆེན་བཞི། རེད་བ། བསྟོད་ཆེན་བཞི་ནང་གི་ད་རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པ་དེ་གལ་ཞེ་དྲག་སྐད་གྲགས་ཆེན་པོ་རེད། དེ་ལས་བསྟོད་སྤྲིན་རྒྱ་མཚོ་ཟེར་དེ་རེད་བ། རྣམ་རྒྱལ་བསྟོད་ཆེན་ཟེར་དེ་ང་ཚོ་རྣམ་རྒྱལ་ཚེ་ཆོག་འདོན་དུས་དེ་ནང་ལ་བསྟོད་པ་བརྗོད་རེད། དེ་རྗེ་རིན་པོ་ཆེས་མཛད་རེད། ཨ་ནི་བྱམས་པའི་བསྟོད་ཆེན། རྒྱལ་བ་བྱམས་པ་མགོན་པོ་ལ་བསྟོད་པ་ཡོད་རེད་བ། ཨ་ནི་རྟེན་འབྲེལ་བསྟོད་པ་བྱས་རེད་བ། བསྟོད་ཆེན་བཞི་ཡོད་རེད་རྗེ་རིན་པོ་ཆེའི་གསུང་ནང་། བསྟོད་ཆེན་བཞི་ནང་ད་ལྟ་དེ་ག་རེ་ཟ། སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་སྒོ་ནས་དེ་རྗེ་བཙུན་འཇམ་དབྱངས་ལ་ཡ་བསྟོད་དེ་ལེགས་གསུངས། སྐུ་ལ་བསྟོད་པའི་སྐབས་གསུང་ལ་བསྟོད་པའི་སྐབས་ཐུགས་ལ་བསྟོད་པའི་སྐབས་གསུམ་བྱས་ནས་བསྟོད་པ་མཛད་རེད་བ། དེ་ཏེས་ཏེས་སྐུ་རིམ་ནང་འདོན་གྱི་འདུག་བ། སྔོན་མ་ང་ཚོ་ཆ་ཚང་ཀློག་འགྲོ་གི་ཡོད་ད། ཨ་ནི་དབུ་མ་འཇུག་པ་འདོན་གྱི་འདུག་བ། ད་དེ་ཚོ་རྟ་དེ་ཚོ་འཐེན་འདོན་ཡ་མེད་པའི་ཁ་ཐུག་དེ་ལ། དེ་ནས་ད་སོ་སོ་དེ་བཤར་སྒོམ་ཅིག་བྱེད་དགོས་རེད་བ། བཤར་སྒོམ་ཅིག་བྱེད་དགོས་རེད་བ། ད་བཤར་སྒོམ་བྱེད་ཡ་དེ་ཁྱོད་ཚོ་དེ་ད་ལྟ་ཁ་སང་ང་ཚོ་རྟ་མགྲིན་དྲན་པ་ཞེས་དེ་ཕུལ་ཡིན་པ། ཁྱོད་ཚོ་དེབ་བཟོས་ཚར་ག་རེ། དེབ་ཅིག་འདུག་བས། ད་ཁོ་རང་འདི་ཞལ་བྱང་ནང་ལ་ག་རེ་འདུག་ཟེར་ན། རྗེ་བཙུན་འཇམ་དབྱངས་ཀྱིས་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་དངོས་སུ་གནང་བའི་གདམས་པ་ཁྱད་པར་ཅན། དྲན་པ་བཞི་ལྡན་གྱི་ལྟ་ཁྲིད་དང་སྦྱར་བའི་མགུར་དབྱངས་བཞུགས་སོ་ཟེར་བ། ད་རྒྱལ་མཆོག་སྐལ་བཟང་གིས་འདི་ཡ་ཁོ་རང་མགུར་དབྱངས་ཀྱི་ཚུལ་དུ་ནི་མཛད་བཞག་ཅིག་རེད་བ། མགུར་དབྱངས་བྱས་ནས་མཛད་བཞག་ཅིག་རེད་དོ། ད་དྲན་པ། ད་ལ་ངས་དེ་རེད་དོ། དྲན་པ་བཞི་དེ། དང་པོ་དེ་སྐྱབས་གནས་བླ་མ་དྲན་པ་ཟེར་དེ་རེད་ཤག་རོ། གཉིས་པ་དེ་རང་ལུས་ལྷ་སྐུ་དྲན་པ། གསུམ་པ་དེ་ནི་རིགས་དྲུག་ཕ་མ་དྲན་པ། ད་ད་ལྟ་ཁོ་རང་རྒྱལ་མཆོག་སྐལ་བཟང་གི་གསུང་ཁོ་རང་བྱས་ན། སྙིང་རྗེ་དྲན་པ་ཡང་ཟེར་གི་རེད། རེད་བ། བརྩེ་བ་སྙིང་རྗེ། སེམས་ཅན་ལ་བརྩེ་བའི་སྙིང་རྗེ་དྲན་པ། ཨ་ནི་ ལྟ་བ་དྲན་པ། ད་ལྟ་ཁྲིད་ཡོང་དུས་ཙམ་པ་འདི་ཁོ་དངོས་གཞི་འདི་ཁོ་ལྟ་བ་དྲན་ཡ་དེ་རེད་ཤག་རེད་བ། ལྟ་བ་དྲན་ཡ་དེ་རེད་ཤག་དངོས་གཞི་དེ་ལ་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་སྒོམ་ཡ་དང་། རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་ཉིད་སྒོམ་ཡ་གི་ད་ཚིག་རྐང་དྲུག་དྲུག་བྱས་པ་གཉིས་སླེབས་ཀྱི་རེད་བ། གཉིས་སླེབས་ཀྱི་རེད། ད་དེ་ད་ལྟ་སྐྱབས་གནས་བླ་མ་དྲན་པ་དང་། རང་ལུས་ལྷ་སྐུ་དྲན་པ། འགྲོ་དྲུག་ཕ་མ་དྲན་པ་གསུམ་དེ་འདི་གི་སྔོན་འགྲོ་ཚུལ་འགྲོ་བ་ཅིག་སྦྱར་ན་འགྲིག་གི་རེད་གསུང་གི་འདུག་ར། སྔོན་མ་དེ་ང་ཚོ་འཛིན་གྲྭ་དེ་ག་པར་སླེབས་ཡོད་ན། སྔ་པོ་སྔ་པོ་རེད། སེ་ར་ལ། སེ་ར་བྱེས་འདུ་ཁང་དགོན་ཆེན་སྒང་ལ་ཡིན་ན། དེ་དུས་སྟོང་ཐུན་ཆེན་མོ་སྐུ་མདུན་བཤད་ལུང་གནང་རོགས། འདི་ཁ་ཐུག་དེ་ཡིན་ན། འོ་འདི་གི་ཞོར་ལ་ནི་སྐུ་མདུན་རྒྱུད་སྨད་ལ་ཕེབས། རྒྱུད་སྨད་ལ་ཕེབས་ནས་ནི་རྒྱུད་སྨད་གྲྭ་ཚང་ནང་ལ་འདི་ལྟ་ཁྲིད་གནང་སོང་རོ། ཆོས་ཐུན་གཅིག་མ་གཏོགས་ཡོད་མ་རེད། ཞོགས་ཀས་གཅིག་ལ། ང་ཚོ་དགོང་དག་དེ་སེ་ར་ནས་རྒྱུད་སྨད་ལ་ཕར་ཕྱིན་ཤག་འདི་དགོང་དག་ཅིག་དུ་བ་ཅིག་འདུག་དུ་བ་ཅིག་བསྡད། ཨ་ནི་ཞོགས་ཀས་འདི་ཞུས། ཨ་ནི་དེ་ནས་མར་ག་རེ་ཟ། དགོང་དག་དེ་ནས་མར་སླེབས་ཡོང་ཤག་ད། མ་སོར་མར་སླེབས་ཡོང་ཤག་འོ་འདིར་བྱས། སྔ་པོ་སྔ་པོ་རེད་ད། རེད། ད་ན་ནིང་ད་ཉེ་ཆར་རེད་བ། ང་ཚོ་ཕྱི་ཟླ་10པ་ནང་ལ། ཕྱི་ཟླ་12ནང་ལ་ཁྱོད་ཚོ་ཚུར་ལོག་ཚར་བ། ང་ཚོ་རྡོ་རྗེ་གདན་བསྡད་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་འདི་ཁོ་ཚོ་བླ་མ་ཚོགས་པའི་སྤྲུལ་སྐུ་ལྷན་ཚོགས་ཞུས་ནས་འདི་ཉི་མ་ག་ཚོད་རེད། ཉི་མ་བཞི་ཡིན་ན་ཅིག་གནང་མ་རེད། ཉི་མ་གསུམ་ནས་བཞི་རེད། རྒྱས་པོ་ཞེ་དྲག་གནང་རུང་། ད་ང་ཚོ་རྒྱུན་ལྡན་ལས་ང་ཚོ་ཅིག་དཔེར་ན་ཁྱོད་ཚོ་རྡོ་རྗེ་གདན་འགྲོ་དུས་ཙམ་པ་ནས་ཨ་ནི་མཆོད་རྟེན་གཡོན་དུ་བ་ལ་ཆོས་བྱེད་མཁན་འདྲ་མི་འདྲ་མི་འདུག་འདྲ་མི་འདྲ་18བྱེད་ཀྱི་འདུག་འདྲ་མི་འདྲ་མཐོང་ཡོང་འདུག་རོ། ཅིག་བྱེད་བསྡད་ཀྱི་འདུག་འོ་དེ། ད་ང་ཚོ་ཁོ་གདན་ས་སློབ་གཉེར་བ་ཅིག་ཡིན་པའི་ཆ་ནས་ཁོ་ང་ཚོ་དངོས་གཞི་འདྲ་ཆོས་དངོས་གཞི་འདྲ་ཞིག་མར་བབས་དགོས་རེད་བ། དངོས་གཞི་འདྲ་ཞིག་མར་བབས་དགོས་རེད་བ། ད་བབས་ཡ་དེ་ནི་ལྟ་ཁྲིད་དེ། ལྟ་ཁྲིད་དེ་ཁོ་སྡོམ་ཆེན་པོ་རེད་ཤག་དྲན་པ་བཞི་ལྡན་དེ། ཧ་ཅང་གི་འདུག་ཁོ་ད་བྱིན་རླབས་ཆེན་པོ་ཞེ་པོ་ཡིན་པ་གསུང་གི་འདུག་བ། བརྒྱུད་པ་དེ་བྱིན་རླབས་ཆེན་པོ་ཡིན་པ་ཞེ་པོ་གསུང་གི་འདུག་ཨ་ནི་དེ། དྲན་པ་བཞི་དེ་དཔེ་ཧ་ཅང་གི་གནད་འགག་ཆེན་པོ། ཧ་ཅང་གི་གནད་འགག་ཆེན་པོ་རེད་བ། ད་དེ་ང་ཚོ་སྐུ་རིམ་དེ་ཚོ་ནང་ལ་བལྟས་སི། ད་སྐུ་རིམ་རེད། སོ་སོ་ཚོགས་དང་དེ་ཚོ་ག་བ་ག་བ་འགྲོ་དུས་ཙམ་པ་ནས་ཁོ་ད་ག་དེ་འདྲའི་མཚམས་མཚམས་ལྷག་འགྲོ་ཉེན་ཁ་ཡོད་རེད་བ། རེད་བ། དེ་མ་ཡིན་པ་བྱས་ནས་ཁོ་ལམ་སང་དེ་ཁོ་བཤར་སྒོམ་ཅིག་མ་བྱས་ན་རེད་བ། བཤར་སྒོམ་ཅིག་བྱས་ན་རེད་བ། དེ་ནས་ཡག་པོ་ཞེ་པོ་ཡོད་ས་རེད་རེད་བ། ད་དེ་སྔོན་གྱི་དེ་རྗེ་བཙུན་སྒྲོལ་མ་ལ་གསོལ་བ་ག་རེ་བཏབ་དགོས་རེད་ཟེར་ན། ང་ཚོ་དྲན་པ་བཞི་ལྡན་གྱི་དེ་བཤར་སྒོམ་བྱེད་ཡ་གི་ལམ་དེ་གའི་དེ་ཁོ་མ་ཚང་བ་མེད་པ་ཁོ་རྒྱུད་ལ་སྐྱེ་བ་ནི་རྒྱུད་ལ་སྐྱེ་བའི་འགལ་རྐྱེན་བར་ཆད་ཞི་ཡ་མཐུན་རྐྱེན་མ་ཚང་མེད་པ་འཕྲིན་ལས་གནང་རོགས་གནང་ཟེར་གསོལ་བ་བཏབ་དགོས་རེད་བ། གསོལ་བ་བཏབ་ཡ་ཅིག་དགོས་རེད། འོ་དེ་དེ་བཏབ་དགོས་རེད་ཟེར་བ། མ་གཏོགས་ང་ཚོ་དེ་སྒྲོལ་མ་འདོན་ཡ་དེ་ཕར་ཕྱོགས་དེ། སྦྱིན་པ་འདི་ཚོ་གི་སོ་ར་བཙོང་མཁན་འདྲ་པོ་དང་། སོ་སོ་གི་ཚེ་འདི་གི་ལས་དོན་གཉེར་མཁན་འདི་ཚོ་གི་མོ་ར་བ་ཞིག་རྒྱབ་ཨ་ནི་སྒྲོལ་མ་འདོན་ཞིག་ཟེར་གྱི་ཡོད་རེད་བ། དེ་ནང་བཞིན་བྱས་ན་འགྲིག་ཡོད་མ་རེད་ད། འདི་ནང་བཞིན་བྱས་ན་འགྲིག་ཡོད་མ་རེད། འདི་ཚོ་ཞར་བྱུང་སླེབས་ཡོང་གི་རེད་ཟེར་བ། ཞར་བྱུང་སླེབས་ཡོང་གི་རེད། མི་དགེ་ད་དེ་ཚོ་ནང་ལ་དཔེ་ཡག་པོ་ཡོད་རེད། སྒྲོལ་མ་གི་མི་དགེ་གསོལ་འདེབས་ནང་ལ། ཡ་གསོལ་བ་བཏབ་ཡ་ནང་ལ། ག་ཡིན་གོ། སྟོང་ཉིད་དོན་རྟོགས་བྱང་སེམས་རིན་པོ་ཆེ། ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པར་མཛོད་ཟེར་འདིར་ཡོད། རེད་བ། ཁོ་སྟོང་པ་ཉིད་འཁྲུལ་མེད་དུ་རྟོགས་ཡ་དང་རེད་བ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་དེ་དཔེ་ཡར་ངོའི་ཟླ་བ་བཞིན་དུ་འཕེལ་ཞིང་རྒྱས་པར་མཛད་རོགས་གནང་ཟེར་གསོལ་བ་བཏབ་དགོས་ད་རྗེ་བཙུན་སྒྲོལ་མ་ལ། འདུག་བ། འོ་དེ། དེ་དུས་ཁོ་ང་ཚོ་ལྷག་པའི་ལྷ་རྗེ་བཙུན་སྒྲོལ་མའི་གི་སོ་སོ་དྲིན་ཅན་རྩ་བའི་བླ་མ་ལ་ཡ་གསོལ་བ་བཏབ་སྟངས་དེ་ལྷག་པའི་ལྷ་རྗེ་བཙུན་སྒྲོལ་མའི་ངོ་བོ་ལ་ཡ། འདི་གི་རྣམ་པ་ལ་ཡ་བསྐྱེད་ནས་ཨ་ནི་གསོལ་འདེབས་བྱས་ཡོང་དུས་ཁོ་འཕྲིན་ལས་ཆེ་བ་དང་མྱུར་བ་དེ་འདྲ་ཡོད་ས་རེད་བ། འོ་དེ་འདྲ་ཡོད་གསུངས་འདུག་ ང་ཚོ་འཕྲིན་ལས་མྱུར་པོ་བྱེད་དགོས་རེད། འཕྲིན་ལས་རླབས་ཆེན་པོ་བྱེད་དགོས་ཀྱི་ཡོད་རེད་ད། ལྷག་པར་ལ་རྗེ་བཙུན་སྒྲོལ་མའི་གི་ངོ་བོ་ལ་བལྟས་པ་འདི་གི་ཕྱོགས་ནས་འཕྲིན་ལས་མྱུར་བ་ཉིད་དུ་ཁོ་པ་མྱུར་པོ་འབྱུང་དགོས་ས་རེད། འགལ་རྐྱེན་བར་ཆད་ཞི་ཡ་དེ་ཚོ་ཡོད་རེད་བ། ཁོ་བདེ་བླག་ཏུ་མྱུར་པོ་མྱུར་པོ་མྱུར་པོ་ཞུ་ཡ་ཞིག་ཁོ་དུས་ཐོག་ལ་ཞི་ཡ་འདྲ་པོ་འབྱུང་དགོས་ས་རེད། ཨ་ནི་དྲིན་ཅན་རྩ་བའི་བླ་མའི་ངོ་བོ་དེ་དྲིན་ཅན་རྩ་བའི་བླ་མ་ལ་བསམ་བློ་བཏང་བསྡད་ཡོད་དུས་འདི་གི་ཨ་ནི་བྱིན་རླབས་ཆེ་བ་ཡོད་ས་རེད་བ། བྱིན་རླབས་ཆེ་བ། བྱིན་རླབས་མྱུར་བ། བྱིན་རླབས་ཆེ་བ་དེ་འདྲ་ཡོད་གསུང་གི་འདུག་ད་ལོ་འདི་ལ་ང་ཚོ་ཡང་བསྐྱར་ཁོ་ཏོག་ཙམ་ཚོགས་ཆོས་ར་ཕ་གིར་འགྲིམ་ཡ་གི་འདི་ནང་ལོགས་ནས་ང་ཚོ་ཏོག་ཙམ་འདི་ཅིག་བྱས་ན་དྲན་རེད། ད་ང་ཚོ་འདི་བཤར་སྒོམ་བྱེད་ཡ་བྱེད་རོགས། བཤར་སྒོམ་བྱེད་ཡ་དེ་ཏོག་ཙམ་ད་སྤུས་དག་བཏང་དགོས་རོགས། སྔོན་མ་ནང་བཞིན་རང་འཇགས་མ་ཡིན་པ་བྱེད་རོགས། ཏོག་ཙམ་ཁོ་ཡ་འཛིན་གྲྭ་མཐོ་རུ་མཐོ་རུ་འགྲོ་དུས་ཁོ་ཚོགས་ཆོས་ར་འགྲོ་ཡ་དང་དེ་ཚོ་ཁ་ཐུག་ལ་ཁེ་བཟང་མང་མང་རུ་མང་རུ་ལེན་རྒྱུ་བསྡད་ཀྱི་བྱེད་རོགས། ད་ཁོ་དབྱིན་ཇི་དེ་ཚོ་ཁོ་ང་ཚོ་ཁ་པར་དེ་ཚོ་ནང་ལ་ཨའི་ཕོན་10་པ་དང་11་དང་12་དང་ཟེར་ཅིག་བཏོན་བསྡད་ཀྱི་འདུག་ཁོ་ཚོ་དེ་ཨབ་ཌེ་ཊི་བྱེད་དགོས་ལབ་ཀྱི་ཡོད་རེད་ད། ཡར་རྒྱས་གཏང་དགོས་ཟེར་གྱི་ཡོད་རེད་བ། ཁོ་དེ་ད་སྔོན་མ་ནང་བཞིན་རང་འཇགས་དེ་ཅིག་ཅིག་མ་ཡིན་པ་རེད་བ། ཏོག་ཙམ་ཁོ་ང་ཚོ་ཁོ་ཚད་མཐོ་རུ་ད་སྤུས་དག་རུ་བཏང་ཡ། ཁོ་དུས་ཚོད་ལ་ཡིན་པ་ཡིན་ན་ཁོ་དུས་ཚོད་ཏོག་ཙམ་དམ་འཛིན་ཆེ་རུ་བྱེད་ཐུབ་ཡ་རེད་བ། འདི་དགོས་ཀྱི་འདུག་བ། འདི་དགོས་ཀྱི་འདུག་བ། ད་ཚུར་རྡོག་རྡོག་བྱས་པ་ཡིན་ན་ང་ཚོ་རིགས་དྲུག་སེམས་ཅན་ག་རེ་ཟ། རིགས་དྲུག་སེམས་ཅན་དྲན་པ། རིགས་དྲུག་ཨ་ནི་ཕ་མ་དྲན་པ་ཟེར་ནའང་འགྲིག་གི་འདུག་སྙིང་རྗེ་དྲན་པ་ཟེར་ནའང་འགྲིག་གི་འདུག་འདི་བྱང་ཆུབ་ཀྱི་སེམས་གཉིས་ནང་ནས་ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དྲན་ཡ་དེ་རེད་འདུག་བ། ད་ལྟ་བ་དྲན་པ་དེ་དོན་དམ་བྱང་ཆུབ་ཀྱི་སེམས་དྲན་ཡ་དེ་རེད་རོ། ད་སེམས་གཉིས་སྐྱེ་ཡ་དེ་རེད་ཤག་ད་ཚུར་རྡོག་རྡོག་བྱས་ན། ཀུན་རྫོབ་དེ་ནི་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོའི་ངང་པ་ཡིན་ཟེར་གྱི་ཡོད། མདོ་སྡེ་དེ་ནི་དགེ་བའི་རླུང་གི་ཤུགས་དང་། རྒྱ་ཡོན་ཏན་རྒྱ་མཚོ་ཕ་རོལ་མཆོག་ཏུ་འགྲོ་ཟེར། ང་ཚོ་རྒྱ་ཆེ་བ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་། ཟབ་མོའི་དོན་དམ་པ་ལ་བརྟེན་པའི་ཨ་ནི་ཟབ་མོའི་ལམ་གྱི་རིམ་པ་གཉིས་གཤོག་པའི་གཟུགས་སུ་བཀོད་ནས། དེ་གཤོག་པ་གཉིས་ཁོ་གཡས་གཡོན་དུ་སྦྲེལ་ནས། ཨ་ནི་ཡོན་ཏན་རྒྱ་མཚོ་སངས་རྒྱས་ཀྱི་ཞིང་ལ་ཕར་ག་རེ་ཟ། ཞིང་ཁམས་ལ་ཕར་གོ་འཕང་ལ་ང་ཚོ་འཕུར་ཡ་ཅིག་བཤད་ཀྱི་ཡོད་པ། མི་དགེ་སེམས་བསྐྱེད་སྒྲུབ་པ་མཇུག་སྒྲིལ་ཡོང་དུས། དེ་ཡིན་རྒྱུ་དེ་རང་རེད་ཤག་ད། ད་དེ་གི་ད་སྔོན་འགྲོ་ནང་ལས། སྔོན་འགྲོ་ནང་ལས་ད། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ནང་ལོགས་ནས་ང་ཚོ་འདི་ངེས་འབྱུང་འདི་དེ་ན་ཡང་བསམ་བློ་བཏང་དགོས་རེད་བ། རེད་བ། ངེས་འབྱུང་སྐོར་ཏོག་ཙམ་བཤར་སྒོམ་བྱེད། དེ་ཕྱི་མའི་སྣང་ཤས་ལྡོག་ཡག་གི་ཆེད་དུ་ངེས་འབྱུང་སྐོར་ཏོག་ཙམ་བཤར་སྒོམ་བྱེད། ཚེ་འདིའི་སྣང་ཤས་ལྡོག་ཡག་ཆེད་དུ་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། དལ་འབྱོར་རྙེད་དཀའ་དང་ཆོས་མི་རྟག་པ་དྲན་དགོས་ཀྱི་འདུག་དེ་ཉི་མ་ཆ་ཅན་དྲན་དགོས་ཀྱི་འདུག་དེ་ཚོ། ཉི་མ་ཆ་ཅན་ཞིག་དྲན་དགོས་ཀྱི་འདུག་ད་ཚུར་རྡོག་རྡོག་བྱས་པ་ཡིན་ན་ང་ཚོ་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་གདམས་པ་དེ་དངོས་སུ་གནང་བཞག་ད་ག་རང་དེ་ལམ་གཙོ་རྣམ་གསུམ་དུ་ཆགས་ཡོང་གི་འདུག་ལམ་གཙོ་རྣམ་གསུམ་དེ་ད་ང་ཚོ་གི་ལམ་གྱི་དངོས་གཞི་དེ་འདི་སྒང་བབས་བསྡད་ཡོད་རེད། ད་ལམ་གཙོ་རྣམ་གསུམ་ལ་བབས་བསྡད་ཡོད་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི། ངེས་འབྱུང་གི་བསམ་པ་དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་བྱས། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་འདི་ནང་ལོགས་ལ་ང་ཚོ་དལ་འབྱོར་རྙེད་དཀའ་ཚེ་ལ་བློ་མ་བབ། ཡིད་ལ་བསྐུལ་བའི་ཚེ་འདིའི་སྣང་ཤས་ལྡོག་ཟེར་བ། ལམ་གཙོ་ནང་ཚིག་རྐང་གཉིས་ཡོད་རེད། ད་འདི་རེད་ད། ཚིག་རྐང་གཉིས་ནང་བསྡུས་ཤོད་རེད། དེ་ཚེ་འདིའི་སྣང་ཤས་ལྡོག་ཡག་གི་ཐབས་དེ་ཡིན་པ། ད་དེ་གི་ད་ང་ཚོ་འདི་སླེབས་ཀྱི་འདུག་སྐྱེས་བུ་གསུམ་གྱི་ལམ་རིམ་གྱི་ཨ་ནི་རྟོགས་པ་སྐྱེ་ཡ་ལས་ད། ལམ་ཡོངས་རྫོགས་ཟེར་བཤད་ན་འགྲིག་གོ་ཟེར་ད། ས་ལམ་གྱི་ཉམས་རྟོགས་ཡོངས་རྫོགས་ཀྱི་རྩ་བ་དེ་ག་རེ་རེད་ཟེར་ན། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་གྱི་འདུག་ལམ་རིམ་ཆེན་མོ་ནང་ལ། འོ་དེ། ལམ་ཡོངས་རྫོགས་ཀྱི་རྩ་བ་དེ་ཨ་ནི། བཤེས་གཉེན་ཚུལ་བཞིན་བསྟེན་ཡ་ཅིག་དེ་གསུངས་བསྡད་ཀྱི་འདུག་རྩ་བ་གཉིས་ཡོད་རེད་ད། ཐེག་པ་ཆེན་པོའི་ལམ་གྱི་རྩ་བ་དེ་སྙིང་རྗེ་བྱས་བརྩེ་བ་བྱས་རེད་བ། ལམ་ཡོངས་རྫོགས་ཀྱི་རྩ་བ་དེ་ཨ་ནི། བཤེས་གཉེན་བསྟེན་པ་གཉིས། རྩ་བ་གཉིས་ཡོང་གི་འདུག་རྩ་བ་གཉིས་ཡོད་རེད་བ། ད་རྩ་བ་གཉིས་ཡོང་གི་ཡོད་དུས་ད་ལྟ་རྩ་བ་གཉིས་ནང་ལ་ད་ལྟ་ང་ཚོ་དྲན་པ་བཞི་ནང་ལོགས་ནས་སྐྱབས་གནས་བླ་མ་དྲན་པ་ཟེར་ཡ་དེ་རྩ་བ་དང་པོ་དེ་སླེབས་ཀྱི་འདུག་བ། ད་འགྲོ་དྲུག་ཕ་མ་དྲན་པ་ཟེར་ན་ཡང་འགྲིག་གི་འདུག་ཨ་ནི་སྙིང་རྗེ་དྲན་པ་ཟེར་ན་ཡང་འགྲིག་གི་འདུག་རེད་བ། སེམས་ཅན་ལ་དམིགས་པའི་སྙིང་རྗེ་དྲན་པ་ཟེར་ན་ཡང་འགྲིག་གི་འདུག་འདི་ཐེག་པ་ཆེན་པོའི་ལམ་གྱི་རྩ་བ། རྩ་བ་གཉིས་དེ་ང་ཚོ་ཁྱོན་ནས་དུས་རྟག་ཏུ་སེམས་ནང་ལ་དཔེ་ཅིག་སོས་རི་རི་འདྲ་ཅིག་ཡོད་དགོས་ཀྱི་ཡོད་ད་དེ། སོས་རི་རི་འདྲ་ཅིག་ཡོད་དགོས་ཀྱི་ཡོད་ད་དེ་རེད། ད་ལམ་རིམ་མ་ཁོ་རང་འགོ་བཙུགས་ཡོང་དུས་ནས་ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཡོད་རེད་བ། ཨ་ནི་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས་ཡོང་གི་འདུག་རེད་བ། ད་བསྟེན་ནས་ཨ་ནི་བློ་ག་འདྲ་སྦྱང་དགོས་རེད་ཟེར་ཡ་དེ་ད། རེད་བ། རྩ་བ་འདིར་བཞག་ནས་རྩ་བ་འདིར་བཞག་ནས། ད་ཁོ་རང་དེ་ལམ་རིམ་ནང་ནང་བཞིན་བྱས་པས་ན་ང་ཚོ། འདི་དང་པོ་འདི་ཁོ་བཤེས་གཉེན་བསྟེན་པའི་ཕན་ཡོན་བསམ་དགོས་ཀྱི་ཡོད་འདུག་དེ་ནས་བཤེས་གཉེན་མ་བསྟེན་ན་གྱོང་ག་རེ་རག་གི་རེད་ཟེར་བ། ཨ་ནི་བསྟེན་ཚུལ་ལོག་པའི་ཉེས་དམིགས་ཟེར་ནས་དེ་གསུམ་དང་པོ་བསམ་དགོས་རེད་བ། ད་རྩ་བ་དད་པ་སྦྱང་གི་ཆེད་དུ་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་དགོས་ཀྱི་འདུག་བ། རེད། ཨ་ནི་གུས་པ་སྐྱེ་ཡག་གི་ཆེད་དུ་བཀའ་དྲིན་དྲན་དགོས་ཀྱི་ཡོད་རེད་བ། མོས་གུས་གཉིས་དེ། དད་པ་དང་ཨ་ནི་གུས་པ་གཉིས་སྐྱེ་ཡག་གི་ཆེད་དུ་ཨ་ནི་ཡོན་ཏན་དྲན་ཡག་དང་བཀའ་དྲིན་དྲན་ཡག་གཉིས་དེ་གལ་ཆེན་པོ་ཆགས་རེད་ད། ཡོན་ཏན་བསམ་ཡག་དང་བཀའ་དྲིན་དྲན་པ་གཉིས་དེ་གལ་ཆེན་པོ་ཆགས་རེད། འདི་བསམ་པའི་བསྟེན་ཚུལ་དེ་བྱས་རེད་བ། ད་སྦྱོར་བའི་བསྟེན་ཚུལ་དེ་ད་ང་ཚོ་བཀུར་སྟི་རིམ་གྲོ་སྒྲུབ་པ་དང་། བླ་མ་ལ་ཅིག་བསྙེན་བཀུར་ཞབས་ཞུ་བྱེད་པ་དང་། ཨ་ནི་བཀའ་བཞིན་སྒྲུབ་པ་དེ་ཚོ་གསུང་གི་འདུག་བ། བཀའ་བཞིན་སྒྲུབ་པ་དེ་ཚོ་སྦྱོར་བའི་བསྟེན་ཚུལ་ནང་འགྲོ་དགོས་རེད་ད། དེ་ཁོ་འདི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གྱི་ཁོ་རང་ལམ་རིམ་ས་བཅད་ནང་བཞིན་བྱས་ན་ད་སྒྲོམ་འགྲོ་བ་འདི་ཆགས་བསྡད་ཀྱི་འདུག་འདི་ཆགས་བསྡད་ཀྱི་འདུག་ལམ་རིམ་ནང་ལ་ད་ཁོ་རང་འདི་ག་རེ་ཟ། འདི་ཁྱེད་རང་ཨ་ནི་ཁེ་འདོད་ལ་གྱོང་མི་འདོད་མཁན་ཞིག་རེད་ཤག་ཟེར་བ། སོ་སོ་སོ་དྲི་བ་བཏང་དགོས་རེད་བ། ཁེ་འདོད་ལ་གྱོང་མི་འདོད་མཁན་ཞིག་ཡིན་དུས་ཨ་ནི་བླ་མ་བསྟེན་ཚུལ་ཚུལ་བཞིན་དུ་བསྟེན་པ་ཡིན་ན་ཁེ་བཟང་ཞེ་པོ་ཅིག་ཡོད་བསྡད་མཁན་རེད་བ། ཁེ་བཟང་དཔེ། ད་ཁོ་ལམ་གྱི་རྩ་བ་དེ་ཚུགས་ཡོང་གི་ཡོད་རེད་བ། སྐྱེས་བུ་གསུམ་གྱི་ལམ་རིམ་གྱི་རྩ་བ་དེ་ཚུགས་ཡོང་གི་ཡོད་དུས་ཁེ་བཟང་ད་དངོས་གནས་འདི། རྗེ་བཙུན་མི་ལ་དང་དེ་ཚོ་ཚེ་གཅིག་ལུས་གཅིག་སངས་རྒྱས་ཡག་གི་ཁོ་རང་ས་ཆོད་ལབ་དགོས་ཞུས་ན་འགྲིག་གི་རེད་ད། ས་ཆོད་ལབ་དགོས་ར། ས་ཆོད། ད་ས་ཆོད་དེ་ན་ང་ཚོ་འདིར་ཁ་སང་ཡར་མར་འགྲུལ་སྐྱོད་བྱེད་དགོས་ན་གནམ་གྲུ་མགྱོགས་ཤོས་ཡིན་པ། འོ་དེ་གནམ་གྲུ་མགྱོགས་ཤོས་ཡིན་པ། ཨ་ནི་དེ་ནས་རྐང་ཐང་རྒྱལ་ལང་ཀ་རི་ད་དེ་ཚོ་འགྲོ་དེ་ན་ས་ཆོད་མི་འདུག་བ། རེད་བ་ཡ། འོ་དེ་ནང་བཞིན་ཁོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ང་ཚོ་ཡག་པོ་ཅིག་མ་བྱུང་ན་ལམ་ལ་ས་ཆོད་དེ་མེད་འགྲོ་ཡོད་ས་རེད་ད་ཁོ། རེད་བ། ས་ཆོད་དེ་མེད་འགྲོ་ཡོད་ས་རེད་འོ། དེ་འདུག་ཁོ་གསང་སྔགས་ཀྱི་ཨ་ནི་ཟབ་ཁྱད་གཙོ་བོ་གཅིག་དེ་ཨ་ནི་ཁོ་ཐུན་མོང་མ་ཡིན་པ་དེ་བླ་མའི་རྣལ་འབྱོར་དེ་རེད་གསུང་གི་འདུག་བ། སྐྱབས་གནས་བླ་མ་དྲན་པ་ཟེར་དེ། བླ་མའི་རྣལ་འབྱོར་དང་འབྲེལ་ནས་ལམ་ཉམས་ལེན་དེ་བྱེད་ཡོང་གི་ཡོད་དུས་ད་ས་ཆོད་ཞེ་པོ་ཅིག་སླེབས་ཀྱི་རེད་ཟེར་བ། ས་ཆོད་ཞེ་པོ་ཅིག་སླེབས་ཀྱི་རེད་ཟེར། ད་བླ་མའི་རྣལ་འབྱོར་དེ་ང་ཚོ་ལམ་གྱི་སྲོག་ལམ་གྱི་སྲོག་ཟེར་ན་ཡང་འགྲིག་གི་འདུག་ལམ་གྱི་རྩ་བ་ཟེར་ན་ཡང་འགྲིག་གི་འདུག་འདི་ནས་ཡང་འགོ་བཙུགས་ཀྱི་ཡོད་དོ། ལམ་གྱི་སྲོག་སྲོག་རྩ་འདྲ་བོ་དེ། ད་ང་ཚོ་དབང་པོ་ཉེར་གཉིས་ནང་ནས་གལ་ཆེ་ཤོས་གཅིག་དེ་ང་ཚོ་ག་རེ་རེད། སྲོག་གི་དབང་པོ་དེ་ཡིན་པ་ཡ། དབང་པོ་ཉེར་གཉིས་ཡོད་པ། སྲོག་གི་དབང་པོ་མེད་ན་དབང་པོ་གཞན་དེ་ཚོ་ལ་བེད་སྤྱོད་ག་རེ་ཡོད་རེད་ནི། མིག་དང་རྣ་བ་དེ་ཚོ་ག་ཚད་མིག་གསལ་པོ་ཞེ་པོ་ཡོད་ན་ཡང་སྲོག་མེད་ན་བེད་སྤྱོད་མེད་པ་རོ་ཆགས་ཚར་བ། རེད་བ། སྲོག་མེད་ན་ཨམ་ཅོག་བཟང་པོ་ག་ཚོད་ཡོད་ན་ཕན་གྱི་མ་རེད་ད། རོ་ཆགས་ཚར་མེ་སྲེག་བཏང་ཤག་ད་སྲོག་ཡོད་ན་ཨ་ནི་དབང་པོ་གཞན་པ་དེ་ཚོ་དེ་ནི་བེད་སྤྱོད་འདུག་བ། རེད་བ། དབང་པོ་གཞན་པ་ཚོ་གི་ལས་ཀ་ཚང་མ་ཁོ་སྲོག་གི་དབང་པོ་ལ་བརྟེན་པ་ནང་བཞིན་རེད་བ། ད་ལྟ་ང་ཚོ་སྐྱེས་བུ་གསུམ་གྱི་ལམ་རིམ་གྱི་རྟོགས་པ་སྐྱེ་ཡ་དང་དེ་ཡ་གོང་ནས་གོང་དུ་ཁྱད་པར་དུ་འཕེལ་ཡ་ལ་སོགས་པ་ཚང་མ་ཁོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པ་དེ་ནང་ལ་དེ་ནས་ཡང་ཡོང་དགོས་ཡོད་དོ། དེ་ནས་ཡང་ཡོང་དགོས་ཡོད་ད་ཁོ། རྩ་བ་དེ་ལ་ཡ་བྱེད་པའི་ནི་སྡོང་པོ་དང་ནི་ཡལ་ག་ཡིན་དགོས་ཀྱི་འདུག་རྩ་བ་གཉིས་ཡོད། རྩ་བ་གཉིས་དེ་ག་རེ་སོང་། ཨ་ནི། ལ། ཐེག་པ་ཆེན་པོའི་ལམ་གྱི་རྩ་བ་ག་རེ། ལ། སྙིང་རྗེ་ཆེན་པོ་ཡིན་པ། ང་ཚོ་ཡི་གེ་ལམ་རིམ་ཆེན་མོ་ནང་ལ་མི་གེ་མ། ས་བཅད་བཀྲམ་ཡོང་དུས། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་མ་གསུངས་ཡོང་དུས་ཙམ་པ་ནི། ཐེག་པ་ཆེན་པོའི་ལམ་གྱི་རྩ་བ་སྙིང་རྗེ་བསྟན་པ་ཟེར་བ། ཨ་ནི་ག་རེ་ཟ། རྒྱུ་འབྲས་གཞན་ན་དེའི་རྒྱུ་དང་འབྲས་བུ་འགྱུར་ཚུལ་ལོ་ཟེར་གི་རེད་བ། འོ་འདུག་སེ་ཡིན་པ་ཡ། འདུག་སེ་ཡིན་པ། ཁོ་རང་མ་ཤེས་ནས་ཡོང་བ་བྱམས་པའི་བར་དུ་ལམ་གྱི་རྩ་བ། ཐེག་པ་ཆེན་པོའི་ལམ་གྱི་རྩ་བ་སྙིང་རྗེ་ཆེན་པོའི་རྒྱུ་རེད་བ། ཨ་ནི་ལྷག་བསམ་དང་སེམས་བསྐྱེད་གཉིས་དེ་དེའི་འབྲས་བུ་ཡིན་པ། དེའི་འབྲས་བུ་ཡིན་པ། རེད་བ། ད་སྙིང་རྗེ་ཆེན་པོ་ཚགས་ཚུད་པོ་ཡག་པོ་ཅིག་ང་ཚོ་བསྒོམས་ནས། ཁོ་ཚད་དང་ལྡན་པ་ཅིག་ཚད་ལོངས་པ་ཅིག་སྐྱེ་ཐུབ་ན། འདི་གི་ལྷག་བསམ་བདེ་བླག་ཏུ་དྲང་གི་རེད་བ། ད་ལྷག་བསམ་སླེབས་ཚར་སོང་ན་ཨ་ནི་བྱང་ཆུབ་སེམས་ད་ད་ག་རང་ག་དྲང་ཡོང་གི་རེད་ད། རེད་བ། ཁོ་གཞན་དོན་འདུན་པ་དེ་ཡག་པོ་བྱུང་པ་ཡིན་ན། དེ་ནས་བྱང་ཆུབ་འདུན་པ་དེ་ཁོ་དེ་ག་རང་ཤུགས་བསྐུལ་ཡོང་གི་རེད་ད་ཁོ། བསྐུལ་གི་རེད་བ། དེ་ཡོང་གི་འདུག་བ། རྩ་བ་ཉིད་དེ་ཡིན་ཟེར་བ། ད་ང་ཚོ་ད་ལྟ་འདི་གི་ངས་ད་ལྟ་ག་རེ་ཞུ་གི་ཡོད་ཟེར་ན། ད་རེས་དྲན་པ་བཞི་ལྡན་གྱི་རྒྱབ་ལྗོངས་འདྲ་བོ་བརྗོད་བ། འོ་འདི་ཞུ་སྐད་ཆ་ཡིན་ད། ཆུ་ཚོད་ག་པར་སླེབས་ཤག་ལ། ད་དགུ་པ་སུ་ནུ་ཞིག་འདུག་ད་ཕལ་ཆེར་ཤ་ར་ཞིག་ད་མང་པོ་མང་པོ་བཤད་ན་ཡང་། ད་སྐྱབས་གནས་བླ་མ་དྲན་པ་ནང་ལ་ང་ཚོ་འདི་གི་དམིགས་རྣམ་སྐྱོང་ཡ་དེ། འདི་ག་རེ་ཟ། བླ་མའི་རྣལ་འབྱོར་དང་འབྲེལ་ནས་ཁོ་དམིགས་རྣམ་སྐྱོང་དགོས་ཀྱི་ཡོད་དུས། ད་ལྟ་ང་ཚོ་ལམ་གཙོ་ག་རེ་ཟ་ལམ་རིམ་ཆེན་མོ་ནང་ལ་ད་བཤེས་གཉེན་བསྟེན་ཚུལ་སྐོར་གྱི་གདམས་པ་སྦྱོར་བ། ད་འདི་ཚོ་འཆར་བདེ་བ་བྱས་ན་ང་ཚོ་ལམ་རིམ་བདེ་ལམ་དང་དེ་ཚོ་ནང་བཞིན་བྱས་ན་ཡང་འགྲིག་གི་རེད། བསྡུས་པ་བྱས་ནས་རེད་བ། ཨ་ནི་ཕ་གི་ལམ་རིམ་རྣམ་གྲོལ་ལག་བཅངས་དེ་ཚོ་ད་ཚོ་ག་རེ་ཟ་འདི་དཔེ་དང་དེ་ཚོ་དང་སྦྱར་ནས་དཔེ་སེམས་ལ་ཟུག་པོ་དེར་ཡོང་གི་འདུག་སེམས་ལ་དཔེ་ཚོར་བ་སྐྱེ་ཐུབ་མཁན་གྱི་འདི་འདྲ་བསམ་བློ་བཏང་ནས་ཚོར་བ་འདྲ་པོ་ཞིག་འདྲེན་ཐུབ་མཁན་གྱི་ཚོར་བ་དང་འབྲེལ་ནས་ཨ་ནི་ཁོ་བཤད་སྒོམ་བྱེད་ཐུབ་ཡ་ཅིག་བཟོ་དགོས་ཀྱི་ཡོད་རེད་བ། འདི་གས་དེ་ཏོག་ཙམ་ཀློག་དགོས་ད་ང་ཚོ་ར། དེ་བྱེད་དུས་ཁོ་ད་དེ་ང་ཚོ་སྐར་མ་10་ཙམ་འདྲ་པོ་ཅིག་སྐར་མ་10་ཙམ་འདྲ་པོ་ཅིག་ཨ་ནི་སྐྱབས་གནས་བླ་མ་དྲན་པ་ལ་བཤད་སྒོམ་བྱས་རེད་བ། སྐར་མ་10་ཙམ་འདྲ་པོ། ད་འདི་ལས་ང་ཚོ་འདི་འདྲ་ཟིན་པ། ག་རེ་ཟ། ཁོ་རང་ཨ་ལས་ད་དེ་ཚོ་ད་མང་པོ་མང་པོ་བྱས་རེད་བ། འདི་གི་བྱུང་རིམ་འདྲ་བོ་མང་པོ་བརྗོད་རེད་ད། ད་ང་ཚོ་མ་འདི། ག་རེ་ཟ། ལྟ་ཁྲིད་དེ་ཁོ་རང་དངོས་སུ་མར་གནང་ས་དེ། རྗེ་བཙུན་འཇམ་དབྱངས་ནས། རྗེ་བཙུན་འཇམ་པའི་དབྱངས་ནས་རྗེ་བདག་ཉིད་ཆེན་པོ་ལ་མར་གནང་བ་རེད་ཟེར་ཡོང་གི་འདུག་བ། ཡིན་ན་ད་རྗེ་རིན་པོ་ཆེའི་གསུང་ནང་ལ་འདི་འདྲའི་གི་ལྟ་ཁྲིད་དྲན་པ་བཞི་ལྡན་གྱི་ཁོ་རང་གསུང་འབུམ་ནང་ལ། ད་ལྟ་རྒྱལ་མཆོག་སྐལ་བཟང་གི་མགུར་དབྱངས་བྱས་བཞག་ནང་བཞིན་གྱི་ད་ལྟ་མཇལ་མེད་པ་རེད་བ། ཡིན་ན་ད་དོན་དག་དེ་ན་ཡོད་དེ་ཡོད། དོན་ཐོག་ལ་ཡོད་དེ་ཡོད། ད་དོན་ཐོག་ལ་ཡོད་དེ་ཡོད་གདམས་པ་དེ། ད་དེ་ལས་ཡ་ཨ་ནི་རྒྱལ་བ་དབེན་ས་པའི་ཁོ་དྲན་པ་བཞི་ལྡན་གཅིག་ཡོད་པ་བྱས། པཎ་ཆེན་བསོད་ནམས་གྲགས་པ་གི་དྲན་པ་བཞི་ལྡན་གཅིག་ཡོད་པ་བྱས་རེད་བ། ད་བླ་མ་དབུ་མ་པ་ཞུ་ཡ་ཡོད་རེད། བླ་མ་དབུ་མ་པ་རྗེ་རིན་པོ་ཆེའི་སྐབས་ལ་སྐུ་ཚེ་མཉམ་པ་ར་ཅིག་རེད་ད། བླ་མ་དབུ་མ་པ་ཞུ་ཡ་དེ། ཁོང་ལ་ཡང་རྗེ་བཙུན་འཇམ་དབྱངས་ཞེས་ཟེར་ནས་མི་དང་མི་ནང་བཞིན་བྱས་ནས་གདམས་པ་དེ་གནང་གི་ཡོད་བ། བླ་མ་དབུ་མ་པ་ལ། བླ་མ་དབུ་མ་པ་གིས་ཅིག་ཡོད་པ་འདྲ་ཅིག་དེ་གི་ད་དེ་གི་འདི་སྐོར་ཁོ་རང་ཡང་ཞིབ་འཇུག་འདྲ་བྱས་ན་མང་པོ་ཅིག་བྱས་ཡོད་རེད་བ། ད་དེ་གའི་གནད་འགག་ཅིག་མི་དགོས་བྱས་ཁྱོད་ཚོ་རྗེས་ལ་ནི་གནང་ཆོག་གི་རེད་བ། ད་ད་ལྟ་ང་ཚོ་གོ་རིམ་དེ་ཚོ་ལ་ཏོག་ཙམ་ཁྱད་པར་ཡོད་ས་རེད། གོ་རིམ་ལ་ད་ད་ལྟ་འདི་ཁོ་རང་ལྟ་ཁྲིད་འདི་ནང་བཞིན་བྱས་ཡོང་དུས། དང་པོ་དེ་ང་ཚོ་བླ་མའི་རྣལ་འབྱོར་ད་སྲོག་ལམ་གྱི་སྲོག་ཏུ་བཟུང་ནས་དེ་ལྟ་བ་སྐྱོང་དགོས་ཀྱི་ཡོད་དུས་ནི་སྐྱབས་གནས་བླ་མ་དྲན་པ་དེ་ཡོང་གི་ཡོད་རེད་བ། ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན། རེད་བ། སྐྱབས་ཀུན་ངོ་བོ་དྲིན་ཅན་གྱི་བླ་མ་བཞུགས། སྤངས་རྟོགས་རྫོགས་པའི་སངས་རྒྱས་ཤིག་དེ་ན་གདའ། སྐྱོན་རྟོག་སྤངས་ནས་དག་སྣང་གི་གསོལ་བ་ཐོབ། རེད་བ། རང་སེམས་རྒྱ་ཡན་དུ་མ་གཏོང་། མོས་གུས་ཀྱི་ངང་དུ་ཞོག་དྲན་པ་བརྗེད་མེད་དུ་བྱོས་ནས་མོས་གུས་ཀྱི་ངང་དུ་བཟུང་ཟེར། འོ་ད་འདིར་ཚིག་རྐང་དྲུག་འདུག་བ། སྐྱབས་གནས་བླ་མ་དྲན་པ་ལ། ད་འདི་སྒང་ལ་ཚིག་འདི་སྒང་ནས་ནི་ད་བཤད་སྒོམ་བྱེད་དགོས་རེད། ད་ང་ཚོ་སྤྱི་ཚོགས་འདྲ་ཅིག་ལ་དགོངས་པ་ཡིན་ན་སྤྱི་ཚོགས་ལ་ཡ་ནི། ད་སྤྱིར་བཏང་བླ་མ་ང་ཚོ་ཚོགས་ཞིང་གི་ཚོགས་བསགས་སྒྲིབ་སྦྱང་གི་ཆེད་དུ་སྒོམ་དུས་ཙམ་པ་ནི་མདུན་གྱི་ནམ་མཁའ་ལ་སྒོམ་དགོས་ཀྱི་འདུག་མདུན་གྱི་ནམ་མཁའ་ལ། དེ་སོ་སོ་གི་ད་འདོམ་པ་གང་ཙམ་བྱེད། རྒྱང་ཐག་དེ་འདོམ་པ་གང་ཙམ་བྱེད་རོ། ཨ་ནི་བླ་མ་བཞུགས་ས་གི་དེ་སེང་ཁྲི་དེ་གདན་དེ་ང་ཚོ་སྨིན་མཚམས་ཀྱི་ཁ་ཐུག་ལ་ཡོད་དེ་འགྲོ་གི་རོ། འོ་དེ་འདྲ་ཅིག་སྒོམ་དགོས་ཀྱི་འདུག་ད་བྱིན་རླབས་ཞུ་དུས་དང་ཁོ་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་གསོལ་འདེབས་དེ་ཚོ་བྱེད་དུས་ནི་སྤྱི་གཙུག་ལ་སྒོམ་རོ། སྤྱི་གཙུག་ལ་སྒོམ། ད་རྒྱུན་དུ་སོ་སོ་བླ་མ་སྙིང་དབུས་སུ་སྒོམ་དགོས་ཀྱི་འདུག་བླ་མ་སྒོམ་ས་གི་ད་གནས་གསུམ་རེད། གནས་གསུམ་རེད་ཤག་འོ། ད་ད་ལྟ་ང་ཚོ་སྤྱི་གཙུག་ལ་སྒོམ་པ་ཡིན་ན་ཨ་ནི་ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན་ཟེར། ད་ལྟ་འདི་འགྱུར་མེད་ཀྱི་གདན་དེ་ལ་ང་ཚོ་ཟླ་གདན་དང་ཉི་གདན་གཉིས་བསམ་བཏང་དགོས་རེད་དེ། འདི་ཟླ་གདན་དེ་གིས་ཐབས་བྱང་ཆུབ་ཀྱི་སེམས་མཚོན་གྱི་ཡོད་རེད་བ། ཉི་གདན་དེ་གིས་དོན་དམ་བྱང་ཆུབ་ཀྱི་སེམས་མཚོན་གྱི་ཡོད་རེད་བ། འོ་དེ། ད་དེ་ལམ་དུས་སུ། དེ་གི་ཁོ་རང་དྲིན་ཅན་རྩ་བའི་བླ་མ་གི་དེ་གདན་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྩ་བའི་བླ་མ་དེ་ཁོ་ང་ཚོ་མུ་སྟེགས་པས་བཤད་པ་ནང་བཞིན། ཡང་མིན་ན་ཅིག་ཡེ་ཤུ་གིས་ཁོ་རང་ཚོ་ལྟ་གྲུབ་ནང་བཤད་པ་ནང་བཞིན་བྱས་ནས། འཇིག་རྟེན་བཀོད་པ་པོ་དཀོན་མཆོག་ཅིག་ཁས་ལེན་བསྡད་ཀྱི་རེད་བ། རེད་བ། ད་རྟག་པ་རང་བྱུང་གི་སྐྱེས་བུ་དབང་ཕྱུག་དང་འདི་འདྲ་ཁས་ལེན་གྱི་ཡོད་བ། དབང་ཕྱུག་པ་དེ་ཚོ་གིས། དེ་འདྲས་མ་ཡིན་པ་རེད་བ། དེ་གི་གདན་དེ་གི་ཁོ་སྐྱབས་གནས་བླ་མ་གང་ནས་འབྱུང་བའི་འབྱུང་ཁུངས་འདྲ་བོ་དེ་མཚོན་གྱི་རེད་གསུངས་འདུག་འབྱུང་ཁུངས་དེ་མཚོན་གྱི་རེད་ཟེར་བ། ལམ་དུས་སུ། ལམ་དུས་སུ་ཨ་ནི་ཐབས་བྱང་ཆུབ་ཀྱི་སེམས་དང་ཨ་ནི་ཤེས་རབ་ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གཉིས་ཉམས་སུ་ལེན་ནས་ཨ་ནི་བླ་མའི་སྐུར་འཁྲུངས་པ་ཡིན་པ། དཔེར་ན་ང་ཚོ་ག་ཡིན་གོ། རྣམ་འགྲེལ་ནང་བྱས་ན། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྤྱོད་ལ་ཕྱག་འཚལ་ནས་ཟེར་བ། ཚད་མར་གྱུར་པ་ཟེར་ཡ་དེ་གི་གྱུར་པའི་དོན་དག་ག་རེ་བཤད་ཀྱི་རེད། ལ། མ་སྐྱེས་པ་ནི་མདོ་དོན་དུ། གྱུར་པ་གཉིས་སུ་དེ་ཡི་ཕྱིར་རོ། རོ། བླ་མ་དེ་རྟག་པ་རང་རྒྱུ་དང་རྐྱེན་ལས་བྱུང་བ་མ་ཡིན་པར་རོ། རྟག་པ་རང་བྱུང་གི་ནི་ཚད་མའི་སྐྱེས་བུ་ཡིན་པ་ལྡོག་ཡག་གི་ཆེད་དུ་རོ། ནི་གྱུར་པ་ཟེར་ཏེ་སློབ་དཔོན་ཕྱོགས་གླང་གི་ཚིག་དེ་བེད་སྤྱོད་བཏང་རེད། མ་སྐྱེས་པ་ནི་མདོ་དོན་དུ། གྱུར་པ་གཉིས་སུ་དེ་ཡི་ཕྱིར། སྒྲུབ་བྱེད་ལ་ལྟོས་མཚན་ཉིད་རིགས་རོ། འོ་ད་ད་ལྟ་དེ་གི་གདན་དེ་གི་ཁོ། ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན་ཟེར་ཏེ་ཐབས་ཤེས་དབྱེར་མི་ཕྱེད་པ། ད་ཐབས་ཤེས་ཟུང་འཇུག་ཟེར་ཏེ་ང་ཚོ་སྔགས་བླ་མེད་དུ་སྦྱར་ཏེ་ད་ཡི་གེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དང་དེ་གི་བཞོན་པར་གྱུར་པའི་རླུང་དང་མང་པོ་ཅིག་ལ་སྦྱར་ཡོད་རེད་ད། དེ་ནས་ལམ་དུས་ཀྱི་ང་ཚོ་སྐུ་དག་པ་སྒྱུ་མའི་སྐུ་དང་ཐུགས་དག་པ་དོན་གྱི་འོད་གསལ་རོ། འོད་གསལ་དང་སྒྱུ་ལུས་གཉིས་ཟུང་དུ་འཇུག་པ་འདིར་སྦྱར་འགྲོ་གི་རེད། ད་ད་ལྟ་ང་ཚོ་སྟབས་བདེ་པོ་བྱས་ནས་རོ། ཚུར་རྡོག་རྡོག་བྱས་པ་ཡིན་ན་ད་ཐབས་དང་ཤེས་རབ་གཉིས་དེ་ལ་བསམ་བློ་བཏང་རོ། དེ་གཉིས་ནི་གཉིས་གཉིས་མ་ཡིན་པ་ཟུང་དུ་འཇུག་པ་བྱས། ཟུང་དུ་འཇུག་པ་བྱས་རོ། དེ་བྱས་ནས་ནི་དེ་གི་ཡི་གེ་གདན་དེ། འགྱུར་མེད་ཀྱི་གདན་ག་དེ་རེད་ཟེར་ན། ད་ཕ་གི་ག་རེ་ཟེར་ལབ་དགོས་རེད། ཡི་གེ་འབྲི་དུས་སུ་ད་ང་ཚོ་ཤེས་རབ་དོན་དམ་སེམས་བསྐྱེད་དེ་སྟོན་པ་སངས་རྒྱས་ཀྱི་སེམས་ཀྱི་གནས་ལུགས་ལ་བླ་མི་ལྡང་ཚུལ་མཉམ་པར་བཞག་བསྡད་ཡོད་རེད། རོ། བླ་མི་ལྡང་ཚུལ་མཉམ་པར་བཞག་བསྡད་ཡོད་རེད་བ། ད་དེ་དང་བདག་ཉིད་གཅིག་པའི་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཡོད་རེད་བ། ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཡོད་རེད་བ། ད་དེ་ནང་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཚང་མ་དེ་འདྲ་ཚུད་ཡོང་གི་རེད་ད། ད་ཐབས་ཀྱི་ཆ་ཚང་མ་ཇི་སྙེད་པ་མཁྱེན་པའི་ཡེ་ཤེས་འདྲ་ཚུད་ཡོང་གི་རེད། མ་རེད་བས། འདི་འདྲ་ཚུད་ཡོང་གི་རེད། ད་དེ་ཉིད་ནི་ལྡོག་ཆ་ནས་མར་བྱེད་ཡ་རེད་མ་གཏོགས་རེད་བ། ལྡོག་ཆ་ནས་བྱེད་ཡ་རེད་མ་གཏོགས་ག་རེ། འོ་ཆུ་གཅིག་འདྲེས་རེད། འོ་ཆུ་གཅིག་འདྲེས། ཟུང་འཇུག་ཟེར་ཡ་འོ་ཆུ་གཅིག་འདྲེས་རེད། འབྲི་དུས་སུ་རེད་བ། རེད་བ། ད་དེ་གི་དེ་ལས་ཨ་ནི་མི་གེ་གར་ས། ཆོས་སྐུ་དེ་བཞིན་ཉིད་ལ་ཨ་ནི་མངོན་སུམ་དུ་བླ་མི་ལྡང་ཚུལ་གྱིས་མཉམ་པར་བཞག་བཞིན་པའི་ངང་ལས་ཨ་ནི་གཟུགས་སྐུ་ཤར་ཡོང་གི་རེད་ད། ཕྲིན་ལས་འབད་མེད་ལྷུན་གྲུབ་ཡིན་དུས་ཙམ་པ་ནི་ད་བླ་མའི་གཟུགས་སྐུ་དེ་ཤར་ཡོང་གི་རེད། རེད་བ། ད་དཔེར་ན་ང་ཚོ་ཡི་གེ་ས་ལ་གནས་པའི་སེམས་དཔའ་གི་ཆེད་དུ་ཨ་ནི་ལོངས་སྐུ་ཤར་ཡོང་གི་ཡོད་བ། ལོངས་སྐུ་ཤར་ཡོང་གི་ཡོད་བ། ཨ་ནི་ཕ་གི་སོ་སྐྱེ་ལས་དག་ཡན་ཆད་ལ་ཨ་ནི་སྣང་ཐུབ་ཡ་དེ་མཚན་དཔེས་སྤྲས་པའི་སྤྲུལ་སྐུ་ཤར་གི་ཡོད་བ། སྤྲུལ་སྐུ་ཤར་གི་ཡོད་བ། ད་ང་རང་ཚོ་འདྲ་བོ་འདི་ཚོ་ལ་ད་བླ་མ་དྲིན་ཅན་རྩ་བའི་བླ་མ་ཐ་མལ་པའི་རྣམ་པ་བསྟན་བཞག་འདི་ཤར་བསྡད་ཡོད་རེད་ད། འོ་དེ་ནི་དགོངས་པ་བཞེས་དགོས་ད། འབྱུང་ཁུངས་འདྲ་བོ་དེ་སྟོན་དགོས་རེད། ད་ཚུར་རྡོག་རྡོག་བྱས་ན་གདན་དེ། གདན་དེ་ད་ང་ཚོ་ཡི་གེ་ག་ཡིན་ན། གསང་སྔགས་རྒྱུད་སྡེ་བཞི་གི་ལྷ་ཚོགས་དེ་ཚོ་དྲངས་ནས་ང་ཚོ་ཅིག་པདྨ་དང་དཔལ་ལྡན་དང་ཨ་ནི་ཟླ་གདན་དང་ཉི་གདན་ཟེར་ནས་ཡོང་གི་འདུག་བ། དེ་འབྱུང་ཁུངས་དེ་མཚོན་གྱི་རེད་གསུང་གི་འདུག་ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན་ཟེར་བ། འབྱུང་ཁུངས་འདྲ་བོ་འདི་བཤད། ད་སྐྱབས་ཀུན་ངོ་བོ་དྲིན་ཅན་གྱི་བླ་མ་བཞུགས། རེད་བ། ད་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་ཡིན་པ་བསམ་ཡོང་དུས་ཙམ་པ་ནི་ཡོན་ཏན་འདི་ལྷག་བསམ་ཡ་མི་འདུག་བ་ད། རེད་བ། སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་བསམ་བྱས་དུས་ཡོན་ཏན་འདི་ལྷག་བསམ་ཡ་མི་འདུག་བ། དེ་གིས་ནི་རྩ་བ་དད་པ་སྦྱང་ཡ་དེ་བྱས་རེད་བ། ད་དྲིན་ཅན་གྱི་བླ་མ་བཞུགས་ཟེར། དྲིན་ཅན་ཟེར་དེ་གིས་བཀའ་དྲིན་ཆེན་པོ་རྗེས་སུ་དྲན་པའི་སྒོ་ནས་ཨ་ནི་མོས་གུས་སྦྱང་ཡ་དེ་རེད་བ། མོས་གུས་སྦྱང་ཡ་དེ་རེད་བ། མོས་གུས་སྦྱང་ཡ་དེ་དུས་ཙམ་པ་ནི་དེ་གིས་ད་དེ་ཡོན་ཏན་དྲན་ཡ་དང་ཨ་ནི་བཀའ་དྲིན་དྲན་ཡ་གཉིས་དེ་རེད་དོ། དྲན་དགོས་གཉིས་དེ་རེད་དོ། བཤེས་གཉེན་བསྟེན་ཚུལ་ནང་ལ་ད་ང་ཚོ་དེ་བསམ་པས་བསྟེན་ཚུལ་དུ་སླེབས་བསྡད་ཡོད་རེད། བསམ་པས་བསྟེན་ཚུལ་དེ། རྒྱུ་ཡི་བསྟེན་ཚུལ་དེ་དོན་གྱིས་མཚོན་པ་བྱས་ཡ་ད། ད་བསམ་པས་བསྟེན་ཚུལ་དང་རྒྱུ་ཡི་བསྟེན་ཚུལ་གཉིས་ཡོད་བ། དེ་ནང་ནས་འོ་དེ་འདི་ཡོང་གི་འདུག་ད་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་ཀྱི་ཡོན་ཏན་བསམ་ཡ་རེད། ད་འོ་དེ་ལས་ང་ཚོ་ཚིག་རྐང་གསུམ་པ་དེ་གི། ཚིག་རྐང་གསུམ་པ་དེ་གི་ད་སངས་རྒྱས་ཀུན་ཤེས་རློམ་པ་རང་ཡིན་བསམ་དགོས་ཀྱི་ཡོད་པ་འདྲ་རེད་བ། ཨ་ནི་སྤངས་རྟོགས་རྫོགས་པའི་སངས་རྒྱས་ཤིག་དེ་ན་གདའ། སྤངས་རྟོགས་རྫོགས་པའི་སངས་རྒྱས་ང་ཚོ་ཡི་གེ་ཡར་ལོགས་ཀ་ཅིག་བསམ་བློ་མ་བཏང་ཟེར་བ། རང་གི་སྤྱི་གཙུག་ལ་གནས་བཞིན་པའི་ཡོད་པའི་ད་ལྟ་ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན་སྐྱབས་ཀུན་ངོ་བོ་དྲིན་ཅན་གྱི་བླ་མ་བཞུགས་ཏེ་ད་ག་རང་། ད་ག་རང་ཨ་ནི་སྤངས་རྟོགས་ཡོངས་སུ་རྫོགས་པའི་སངས་རྒྱས་ཀུན་ཤེས་རློམ་པ་དེ་འདི་རེད་ཟེར་ད། རེད་བ། ད་འདི་ག་ལ་ང་ཚོ་ཏོག་ཙམ་རྒྱུ་མཚན་འདྲ་བོ་བསམ་བློ་བཏང་ན་མི་གེ། ལུགས་འབྱུང་སྒོ་ནས་ཚད་མའི་སྐྱེས་བུ་སྒྲུབ་པའི་རིགས་པ་དང་། ལུགས་ལྡོག་སྒོ་ནས་སྒྲུབ་ཡ་ཡོད། འོ་དེ་གས་དེ་བསམ་བློ་བཏང་ནས་ཨ་ནི་ཅིག་ཡོང་གི་འདུག་པས་ལྟ་ཡ་རེད་ད། ད་དུས་ཚོད་ལ་གོ་བ་ག་ཚོད་ཡོད་ཡོད་རེད། ད་འཕགས་པ་མ་འཛིན། དག་སྣང་གི་གསོལ་བ་ཐོབ། རེད་བ། ད་ང་ཚོ་གཅིག་པ་འདྲ་བོ་ཅིག་ཡིན་བསམ་ནས་གོ་རེད་བ། ད་ཅིག་ཁོ་སྙུང་གཞི་བཤད་ཡ་དེ་ཚོ་ན་ཡང་ཁོ་ང་ཚོ་ཅིག་བླ་མ་ལ་ཡ་ཨ་ནི་ཁོ་ཐ་མལ་པའི་འདུ་ཤེས་རང་མ་གཏོགས་མེད་མཁན་བཟོ་འདྲ་ཅིག་བློ་ལྷན་སྐྱེས་དེ་རེད་བ། གདུལ་བྱ་འདུག་ག་ཚད་མོས་གུས་བྱས་ན་ཡང་ཁོ་ཐ་མལ་པ་ནང་ལ་མར་ཟག་རྣམ་པ་ག་ལ་སྣང་ཞེན་ག་ལ་མར་ཟག་ཡོང་གི་རེད། འཕགས་པ་མ་འཛིན་ཟེར་བ། ད་འཕགས་པ་ཟེར་བ་དེ་ང་རང་ཚོ་ནང་བཞིན་རེད་བ། ང་རང་ཚོ་ནང་བཞིན་ཉོན་མོངས་དུག་གསུམ་གྱི་གཞན་དབང་སོང་བསྡད་མཁན། ཁོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོང་མཁན་འདི་འདྲས་མ་ལྟ་ཟེར་བ། དེ་འདྲས་མ་ལྟ་བ་བྱས་རེད་བ། ཨ་ནི་ཡི་གེ་རྟགས་ལ་ད་ང་ཚོ་སྤངས་རྟོགས་རྫོགས་པའི། སྤངས་རྟོགས་རྫོགས་པའི་ཨ་ནི་དག་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་དག་པའི་ཨ་ནི་སངས་རྒྱས་ནང་བཞིན་རེད་བ། ངོ་དབྱེར་མེད་དེ་ལྟ་དང་། འཕགས་པ་མ་འཛིན། ཁོ་དག་སྣང་སྦྱངས་ནས། དག་སྣང་སྦྱངས་ནས་ད་དེ་ལས་ནི་དུས་རྒྱུན་དུ་ནས་ད་ཁྱེད་རང་ནི་གསོལ་འདེབས་བྱེད་ཟེར་བ། གསོལ་འདེབས་བྱེད་ཟེར། ད་གསོལ་བ་བཏབ་ཡ་འདི་ལས་ང་ཚོ་ནམ་རྒྱུན་ང་ཚོ་མཎྜལ་ཕུལ་དུས་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་བཏབ་ཡ་བརྗོད་པ། དུས་ཚོད་བཏབ་ན་ཡང་སྒྲོམ་ཆེན་པོ་འདུག་བ། ད་སྐབས་སུ་བབ་པ་ད་སོ་སོ་གསོལ་བ་ག་རེ་བཏབ་སྙིང་བྲོ་ན་བཏབ་ན་འགྲིག་གོ། ད་རང་སེམས་རྒྱ་ཡན་དུ་མ་བཏང་ཟེར་བས། རང་སེམས་རྒྱ་ཡན་དུ་མ་བཏང་མོས་གུས་ཀྱི་ངང་དུ་ཞོག་དྲན་པ་བརྗེད་མེད་དུ་བྱས་ནས་མོས་གུས་ཀྱི་ངང་དུ་བཟུང་། རང་སེམས་རྒྱ་ཡན་རྒྱ་ཟེར་ཡ་དེ་ཕྱི་རོལ་རི་བོ་ཅིག་ལ་གོ་དགོས་ཟེར་གྱི་འདུག་རོ། ཡན་པོ་ཟེར་ཡ་དེ་ཁོ་ད་ག་ཚོད་རང་དགར་བཏང་བཞག་འདུག་དེ། ཁོ་སེམས་དེ་མ་གཅུན་པ་བྱས་རོ། ང་ཚོ་སེམས་ཆ་བཞག་ན་སེམས་མ་གཅུན་པ་བྱས་ཁོ་ག་པར་རྒྱུག་སྙིང་བྲོ་ན་ཁོ་རྒྱུག་བཅུག་ཡ་བཞོ་རོ། འོ་དེ་ལ་རྒྱ་ཡན་དུ་བཏང་བ་ཟེར་གྱི་རོ། ཁོ་དུས་རྟག་ཏུ་ཁོ་རྒྱུན་ལྡན་དུ་ཨ་ནི་དྲིན་ཅན་རྩ་བའི་བླ་མ་ལ་ཨ་ནི་ཁོ་མོས་གུས་ཀྱི་མོས་གུས་སྒང་ལ་ཨ་ནི་སེམས་དེ་བཞག་དང་ཟེར། ད་ཁྱེད་རང་ཞོག་ཟེར། དེ་ནང་བཞིན་ད་སངས་རྒྱས་ཀུན་ཤེས་རློམ་པ་དེ་དུས་རྟག་ཏུ་ཨ་ནི་བརྗེད་མེད་དུ་དྲན་ནས་ཨ་ནི་མོས་གུས་ཀྱི་ངང་དུ་སེམས་དེ་ཨ་ནི་ཁོ་ག་རེ་ཟ་དེ་ལས་ཕར་མ་འདས་པ་བྱས་ནས་ད་ག་རང་ཁ་ལ་ཨ་ནི་བཟུང་དང་ཟེར་བ། གཡོ་མེད་དུ་རྩེ་གཅིག་ཏུ་དེ་ཁ་ལ་གནས་དང་ཟེར་ད་རེད། ད་བཟུང་ཟེར་ཡ་དེ། དེ་ཁ་ལ་གནས་དེ་ཁ་ལ་གནས་ཞེས་པའི་དོན་འདྲ་ཅིག་ཟེར། ད་ང་ཚོ་དེ་བཞག་དགོས་འདུག་ར། ད་སང་ཉིན་ང་ཚོ་འདི་མ་ག་རེ་ཡིན་གོ། རང་ལུས་ལྷ་སྐུར་དྲན་པ་དང་འདི་ཤོ་ལོ་ཀ་གཅིག་གཅིག་སུ་མ་འགྲོ་ར། འདི་ཏེས་དགོང་མོ་དགོང་མོ་ར་ས་ཏེས་ཏེས་ཀློག།